ཨ་ལས་ཡང་མིན་ན་འདི་ནས་ཀློག་ད། 428་ནས་མར། དེ་ནས་མར་ད་རིགས་པ་གསུམ་དུ་ད་དེ་ཚོ་ཕ་གི་རྣམ་བཤད་ནང་སླེབས་ཀྱི་རེད། འདི་ནས་མར་ཞིག་ཀློག་འགྲོ་གི། ད་དེ་ལྟ་ན་མདོ་ལས་སྟོང་པ་ཉིད་ཀྱིས་ཆོས་རྣམས་སྟོང་པར་མི་བྱེད་དེ། ཆོས་རྣམས་ཀྱི་སྟོང་པ་ཉིད་དང་ཞེས་སོགས་ཀྱི་དོན་ལེགས་པར་ཤེས་པར་འགྱུར་རོ། དེས་ན་རྟེན་འབྱུང་གི་ཆོས་རྣམས་མིང་ཙམ་བརྡ་ཙམ་གྱི་སྒོ་ནས་བྱ་བ་བྱེད་པ་ཡིན་ལ། དེས་ན་རྟེན་འབྱུང་གི་ཆོས་རྣམས་མིང་ཙམ་བརྡ་ཙམ་གྱི་སྒོ་ནས་བྱ་བ་བྱེད་པ་ཡིན་ལ། ང་ཚོ་འདི་སྐད་ཆ་འདྲ་པོ་བཤད་སོང་ན། རེད་བ། ཚིག་རྩུབ་འདྲ་པོ་ཅིག་སྨྲ་སོང་ན། འདི་གི་ཅིག་ཁོ་ཚིག་རྩུབ་སྨྲ་བ་པོ་དེ་ང་ཚོ། ད་ཡིན་རྒྱུ་དེ། རྟེན་འབྱུང་གི་ཚོགས་པ་ཅིག་འགུལ་སྐྱོད་བརྒྱབ་བསྡད་ཡོད་རེད་བ། འདི་ཀུན་སློང་ཅིག་ཡོད་རེད་བ། སེམས་ནང་ལ་འདྲ་མི་འདྲ་ཅིག་ཤར་བསྡད་ཡོད་མ་རེད་བས། དེ་ཚིག་རྩུབ་སྨྲ་མཁན་དེ་རེད་བས་ཟེར་ན། ཀུན་སློང་དེ། མ་རེད་བ་ཡ། རེད་བ། སེམས་སེམས་བྱུང་ཚོགས་པ་ཅིག་ཡོད་རེད་བ། སེམས་སེམས་བྱུང་ཚོགས་པ་དེ་གི་ཁོ། དེ་གི་ཡང་། ཁོའི་གི་གྲ་སྒྲིག་འདྲ་པོ་ཅིག་ཡོད་རེད་བ་ད། ཁོ་ཕ་སེམས་ལ་ཕོག་ཡ་ཅིག་གནག་ཅིག་ལབ་དགོས་བསམ་ནས། རེད་བ། དེ་ནས་ངག་གི་སྨྲ་བརྗོད་བྱས་ནས། རེད་བ། ད་ཁྱོད་རྐུན་མ་རེད་ཇག་པ་རེད་རེད་བ། ད་ག་རེ་ལབ་ན་ཅིག་ཚིག་སྡུག་པ་ཅིག་རེད་བ། ཐོན་དགོས་རེད་བ། ད་དེ་ཁོ་རང་ཨ་ལས། དེ་གི་པའི་རྐྱེན། དངོས་རྒྱུ་གནས་སྐབས་ལ་ཁོ་རང་དེ་ནས་མར་ཅིག་ལུས་སེམས་ཚོགས་པ་དང་ཨ་ནི་ངག་གི་ཕ་གི་བརྗོད་པ་བཅད་མཁན་སྒྲ་དེ་བརྗོད་པ་བཅད་མཁན་ལ་བྱུང་དགོས་ཡོད་དུས་ལྕེ་དང་རྐན་དང་དེ་ནས་མང་པོ་ཞེ་པོ་ཅིག་ཡོད་རེད་བ་ད། རེད་བ། གཅིག་ལ་གཅིག་གལ་ཆེ་རེད་བ། རྐྱེན་དེ་འདྲ་མང་པོ་ཅིག་ཚོགས་ཡོད་རེད་བ། ད་དེ་ཚོ་ཟེར་ནས་མར་ཁོ་ལབ་ཡོང་དུས། ཉན་པ་པོ་གིས་ཁོས་ང་ལ་ཚིག་རྩུབ་སྨྲས་སོང་ཟེར་བ། ཁོ་ཚིག་རྩུབ་སྨྲ་མཁན་བྱེ་བྲག་པ་ཅིག་ཡོད་པ་འདྲ་པོ་ཅིག་ཚོར་གི་འདུག་ཁོ་ང་ལ་ཚིག་རྩུབ་སྨྲས་སོང་ད་ཟེར་ནས། ཕ་གི་ནག་ཐིག་འདྲ་པོ་གཅིག་ལ་བཀར་ནས་ང་ཚོ་ཨ་ནི་ལན་ཁག་འདྲ་པོ་དེ་གཅིག་སྒང་ལ་སྤྲད་བཞག་གི་འདུག་དེ་བདེན་རྫུན་མིན་འགྲོ། ཁོས་ང་ལ་ཚིག་རྩུབ་སྨྲས་སོང་ད་ཟེར་དུས། དེ་མིང་ཙམ་བརྡ་ཙམ་གྱི་ཁོ་ཚིག་དེ་བྱུང་བ་མ་ཡིན་པ་རེད་བ། ཐ་སྙད་གྲགས་ཙམ་གྱི་ཚིག་དེ་བྱུང་སྨྲ་མཁན་དངོས་གནས་ཀྱི་ཕ་གི་ཡོད་མ་རེད་ད། འདི་གི་སྨྲ་བར་ཟེར་གྱི་ཡོད་མ་རེད་ད། རེད་བ། ད་དེ་གི་དེ་འདྲའི་ཚོགས་པ་ཅིག་སྒང་ནས་ཨ་ནི་ཚིག་རྩུབ་དུ་མར་ཐོན་ཡོང་དུས་ཙམ་པ་ནི་ཁོ་སྨྲ་བ་པོ་ཨ་ནི་གང་ཟག་ཅིག་ཁོ་མིང་ཙམ་བརྡ་ཙམ་གྱི་བཞག་དགོས་ཡ་ཆགས་འགྲོ་གི་འདུག་བ། རེད་བ། ད་དེ་འདྲའི་བཞག་པའི་གང་ཟག་དེ་ལ་བྱ་བྱེད་ཐེབས་ཀྱི་རེད་ད། ཁོ་ཁ་དེ་ཚོ་འགུལ་སྐྱོད་བརྒྱབ་པ་ལ་བརྟེན་ནས་ཁོ་དེ་ཚིག་རྩུབ་སྨྲ་མཁན་ཅིག་བཞག་ཐུབ་ཀྱི་རེད། དེ་ད་བཙལ་ནས་རྙེད་ཡ་མི་འདུག་སྟེ། རེད་བ། ད་ཞིག་དཔྱད་འགྲོ་ན་རྙེད་ཡ་ཟེར་མཁན་མི་འདུག་ད་དེ་འདྲའི་བྱས་ནས་ཨ་ནི་ཁོ་ཚོར་བ་སྐྱེ་ཡ་དེ་ཡང་ཨ་ནི་དཔེ་རང་ངོས་ནས་གྲུབ་པ་དང་འབྲེལ་ཡོད་རེད་ད། ཁོ་ཕར་ཕྱོགས་དེ་ལ་ཅིག་སེམས་ཁམས་ལ་ཕོག་སོང་ན། དེ་རིང་ངས་ཡག་པོ་ཅིག་ལབ་ཡོད་ད་བསམ་བསམ་འདྲ་པོ་ཅིག་རེད་བ། ད་དེ་རང་ངོས་ནས་གྲུབ་པའི་ང་དང་ཐ་སྙད་དུ་ཡོད་པའི་ང་གཉིས་འདྲེས་བྱས་བསྡད་ཡོད་རེད་བ། འདྲེས་ནས་ཁོ་ལ་དེ་རིང་ངས་ཁོ་གདོང་དམར་པོ་ཆགས་པ་ཅིག་ངས་བཟོས་ཡོད་ད། ཅིག་སྙིང་ཚིམ་མཁན་འདྲ་པོ་ཅིག་འདུག་བ། སྙིང་ཚིམ་པོ་བྱེད་མཁན་འདྲ་པོ་ཅིག་དེ་གཉིས་འདྲེས་བྱས་བསྡད་ཡོད་ད། ད་ཁོ་དེ་རིང་ངས་ཁོ་ངོ་ཚ་ཁ་སྐྱེངས་ཅིག་ཡག་པོ་ཅིག་བཟོ་ཐུབ་སོང་ད་བསམ་བསམ་འདྲ་པོ་ཅིག་ཁོ་ཅིག་སྙིང་ཚིམ་ཚིམ་བྱེད་མཁན་འདྲ་ཅིག་འདུག་བ། རེད་བ། ད་དེ་ཚོ་ཁོ་བཏགས་དོན་བཙལ་ན་རྙེད་མཁན་ཡོད་མ་རེད། རེད་བ། ངས་ལབ་པ་ཡིན་ཟེར་ཁོ། སྨྲ་བ་པོ་ངོས་ནས་ཀྱང་། དེ་རིང་ཁོ་ངས་ཁོ་ལ་ནག་པོ་ཅིག་ལབ་ཡོད་ད་ཟེར་དུས་རང་ངོས་ནས་གྲུབ་པའི་ང་དེ་གི་རེད་བ། རང་ངོས་ནས་གྲུབ་པའི་ང་གཅིག་གིས་ངག་སྨྲ་བརྗོད་བྱས་པ་ཞེན་བསྡད་ཀྱི་འདུག་བ་རེད་བ། ད་དེ་ཞེན་པ་ནང་བཞིན་ཡོད་མ་རེད་ད། ཁོ་མིང་ཙམ་བརྡ་ཙམ་གྱིས་ཅིག་བྱས་ན་མ་གཏོགས། དེས་ན་རྟེན་འབྱུང་གི་ཆོས་རྣམས་མིང་ཙམ་བརྡ་ཙམ་གྱི་སྒོ་ནས་བྱ་བ་བྱེད་པ་ཡིན་ལ། དེ་ལ་སྔར་རང་བཞིན་ཁེགས་དགོས་ཤིང་། གང་དུ་བྱ་བ་བྱེད་པ་དེར་རང་བཞིན་ཁེགས་དགོས་པས་ཐ་སྙད་དུའང་རང་བཞིན་ཁེགས་པ་ཡིན་ནོ། ད་ཐལ་འགྱུར་ལུགས་ལ་ང་ཚོ་ཐ་སྙད་དུ་ཡང་རང་གི་མཚན་ཉིད་གྲུབ་པ་ཞབས་ཀྱིས་མི་བཞེད་པའི་ཚུལ་དེ་གསུངས་བསྡད་ཀྱི་འདུག་དེ་ལྟ་ན་ཡང་དག་པ་དང་ལོག་པའི་ཀུན་རྫོབ་ཀྱི་རྣམ་དབྱེ་མི་རུང་བར་འགྱུར་རོ་ཞེ་ན། སྣང་ཚུལ་ལྟར་དོན་བྱེད་ནུས་མི་ནུས་ལ། ད་རང་རྒྱུད་པའི་འདོད་པ་ལྟར་བྱ། སྣང་ཚུལ་ལྟར་དོན་བྱེད་ནུས་མི་ནུས་ལ་ཡང་ལོག་གི་དབྱེ་བ། ཡང་ལོག་གི་རྣམ་དབྱེ་མི་རུང་བར་འདོད་པ་ཡིན་ཏེ། ད་ག་རེ་རོ། སྣང་ཚུལ་ལྟར། ཕ་གི། དབུ་མ་བདེན་གཉིས་གསུངས་པ་ནང་བཞིན་བྱས་ནས། སྣང་དུ་འདྲ་ཡང་དོན་གཞན་དང་ནུས་པའི་ཕྱིར་དང་མི་ལྡན་ཞིང་ཡང་དག་ཡང་དག་མིན་པའི་ཀུན་རྫོབ་ཀྱི་ནི་དབྱེ་བ་བཤད་ཟེར་བརྗོད་ཟེར། འོ་དོ་འདི་ནང་བཞིན། འདི་ནང་བཞིན་དེ་ཁོ་ད་དགག་དགོས་ཡོད་རེད་བ་ལུགས་འདི་ལ། ད་ཐ་སྙད་དུ་རང་མཚན་ཞབས་ཀྱིས་བཞེད་མཁན་གྱི་འདོད་ཚུལ་བྱས་པ་ཡིན་ན་འདི་འགྲིག་པ་བྱས་རེད་བ། སྣང་ཚུལ་ལྟར་དོན་བྱེད་ནུས་མི་ནུས་ལ་ཡང་ལོག་གི་རྣམ་དབྱེ་མི་རུང་བར་འདོད་པ་ཡིན་ཏེ། འཇིག་རྟེན་པའི་ཤེས་པ་ལ། འཇིག་རྟེན་པའི་ཤེས་པ་ལ། འཇིག་རྟེན་པའི་ཤེས་པ་ལ་སྣང་བ་ལ། འཇིག་རྟེན་པའི་ཤེས་པ་ལ་སྣང་བ་ལ་ སྣང་བ་ལྟར་མ་གྲུབ་པས་ཁྱབ་པའི་ཕྱིར། ད་འཇིག་རྟེན་པའི་ཤེས་པ་ཡིན་ཕྱིན་ཆད་ལ་ཡ། འཇིག་རྟེན་པའི་ཤེས་པ་ཡིན་ཕྱིན་ཆད་ལ་དེ་ལ་གང་སྣང་ཐམས་ཅད་ནི་སྣང་བ་ལྟར་དུ་མ་གྲུབ་པས་ཁྱབ་ཟེར་བ་རེད་བ། སྣང་བ་ལྟར་དུ་གྲུབ་མཁན། སྣང་བ་ལྟར་དུ་གྲུབ་ས་གི་ཤེས་པ་ཅི་ཡང་མེད། འཇིག་རྟེན་རང་ག་བའི་ཤེས་པ་ཟེར་ལབ་དགོས་རེད་བ། ད་རང་རྒྱུད་པའི་ལུགས་བྱས་པ་ཡིན་ན་ཨ་མི་མངོན་སུམ་དེ་ཚོ་མ་འཁྲུལ་ཤེས་པ་ཡིན་པ། རེད་བ་ཡ། དེ་འདུག་ཁོ་སྣང་བ་ལྟར་དུ་གྲུབ་བསྡད་ཀྱི་འདུག་རྟོག་པ་ལ་སྣང་བ་ལྟར་དུ་མ་གྲུབ་ན་ཡང་ཨ་མི་མངོན་སུམ་ལ་སྣང་བ་ལྟར་དུ་གྲུབ་ཟེར་ལབ་བསྡད་ཀྱི་འདུག་ད་ལུགས་འདི་ལ་ཁོ་རྟོག་པ་དང་ཨ་མི་མངོན་སུམ་ག་རེ་ཡིན་ན་ཡང་ད་ཐ་སྙད་པའི་ཤེས་པ། འཇིག་རྟེན་པའི་ཤེས་པ་ཡིན་ཕྱིན་ཆད་ལས། འདི་ལས་སྣང་བ་ལྟར་མ་གྲུབ་པས་ཁྱབ་པའི་ཕྱིར། དེ་ལྟར་སྣང་བ་ཐ་སྙད་པའི་ཤེས་པ་ཉིད་ལ་ལྟོས་ནས་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཀྱི་རྣམ་དབྱེ་འཐད་དོ། ད་དེ་འགྲིག་པ་བྱས། དེ་ལ་སྔོན་པོ་མཚན་གཞི་ཡང་དག་ཀུན་རྫོབ་ཏུ་མཚོན། ཀུན་རྫོབ་བདེན་པ་གང་ཞིག་དེ་ཁོ་ན་ཉིད་མ་རྟོགས་པར་སྣང་བ་ལྟར་དུ་མ་གྲུབ་པར་རྟོགས་མི་ནུས་པ། དེ་ལ་སྔོན་པོ་མཚན་གཞི་བྱས་ཡ། སྔོན་པོ་ག་རེ་གི་མཚན་གཞི་རེད། ཡང་དག་ཀུན་རྫོབ་ཀྱི་མཚན་གཞི་བྱས། མཚན་གཞི་དེ་མཚོན་བྱ་ཡང་དག་ཀུན་རྫོབ་ཏུ་མཚོན་བྱས། ད་མཚོན་བྱ་ག་རེ་རེད། ཀུན་རྫོབ་བདེན་པ་གང་ཞིག་དེ་ཁོ་ན་ཉིད་མ་རྟོགས་པར། སྣང་བ་ལྟར་དུ་མ་གྲུབ་པར་རྟོགས་མི་ནུས་པ། སྣང་བ་ལྟར་དུ་མ་གྲུབ་པར་རྟོགས་མི་ནུས་པ། འདི་ལུགས་ག་གི་ལུགས་རེད། རང་རྒྱུད་པའི་ལུགས་རེད། ད་ལྟ་ཐལ་འགྱུར་ལུགས་ཤིག་གསུངས་བསྡད་ཀྱི་རེད། དེ་ལ་སྔོན་པོ་མཚན་གཞི་ཡང་དག་ཀུན་རྫོབ་ཏུ་མཚོན། ཡང་དག་ཀུན་རྫོབ། ཡང་དག་ཀུན་རྫོབ། ད་ཐལ་འགྱུར་ལུགས་ལ་འཇིག་རྟེན་ཤེས་ངོ་ལ་ལྟོས་པའི་ཡང་ལོག་གཉིས་ཡོད་རེད་བ། འཇིག་རྟེན་ཤེས་ངོ་ལ་ལྟོས་པའི་ཡང་དག་ཀུན་རྫོབ་ཡིན་ན་ཡང་དག་ཀུན་རྫོབ་ཡིན་པས་ཁྱབ་ཀྱི་མ་རེད། རེད་བ། ད་རང་རྒྱུད་པའི་ལུགས་ལ་ཀུན་རྫོབ་བདེན་པ་ལ་ཁ་ཐུག་བྱས་ནས་འཇིག་རྟེན་ཤེས་ངོ་གི་ཁྱད་པར་མ་བཞག་བྱས་རེད་བ། ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་གཉིས་བཤད། འོ་དེ། ད་གཟུགས་བརྙན་མཚན་གཞི་ལོག་པའི་ཀུན་རྫོབ་ཏུ་མཚོན། ཀུན་རྫོབ་བདེན་པ་གང་ཞིག་དེ་ཁོ་ན་ཉིད་མ་རྟོགས་པ། དེ་ཁོ་ན་ཉིད་རྟོགས་པ་ལ། དེ་ཁོ་ན་ཉིད་རྟོགས་པ་ལ་མ་ལྟོས་པར། སྣང་བ་ལྟར་དུ་མ་གྲུབ་པར་རྟོགས་ནུས་པ། ད་ང་ཚོ་ཡིག་ཆ་ནང་ལས། སྣང་བ་ལྟར་དུ་གྲུབ་པའི་རིགས་སུ་འདུས་པ་དང་སྣང་བ་ལྟར་དུ་མ་གྲུབ་པའི་རིགས་སུ་འདུས་པ་དེ་འདྲ་བྱས་ནས་རིགས་གནས་སྦྱར་བཞག་ཡོད་རེད་བ། རིགས་གནས་སྦྱར་བཞག་ཡོད་རེད་བ། ད་ལྟ་དཀའ་གནད་བརྒྱད་ཀྱི་ཟིན་བྲིས་ནང་བྱས་ན་ཁོ་འདི་རིགས་གནས་ཟེར་མཁན་མི་འདུག་བ། དེ་ཁྱད་པར་འདུག་མི་འདུག་བལྟ་དགོས་རེད་བ། འདི་ད་གང་བྱས་ཚུལ། ལུགས་འདི་ལ་ཡང་དག་ཀུན་རྫོབ་ཀྱི་མཚན་གཞི་ཞོག་རང་རྒྱུད་པའི་ལུགས་ལ་ཡང་དག་ཀུན་རྫོབ་ཀྱི་མཚན་གཞི་ཞོག་ཟེར་ན་ཀུན་རྫོབ་བདེན་པ་གང་ཞིག་དེ་ཁོ་ན་ཉིད་མ་རྟོགས་པར། དེ་ཁོ་ན་ཉིད་མ་རྟོགས་པར་སྣང་བ་ལྟར་དུ་མ་གྲུབ་པར་རྟོགས་མི་ནུས་པ། རེད་བ། འོ་དེ་རེད། ད་གཟུགས་འདྲ་བོ་བྱས་ན། གཟུགས་འདྲ་བོ་དེ་སྣང་བ་ལྟར་དུ་མ་གྲུབ་པར་རྟོགས་པ་ལ། ག་རེ་རྟོགས་དགོས་རེད། གཟུགས་ཀྱི་དེ་ཁོ་ན་ཉིད་རྟོགས་དགོས་རེད། གཟུགས་ཀྱི་དེ་ཁོ་ན་ཉིད་ག་དུས་རྟོགས་ཟེར་ན་ནི་གཟུགས་སྣང་བ་ལྟར་མ་གྲུབ་པར་རྟོགས་དགོས་རེད་བ། དེ་རེད། ད་གཟུགས་སྣང་བ་ལྟར་མ་གྲུབ་པར་རྟོགས་ས་ཀྱི་ཡུལ་ཅན་གྱི་ཤེས་པ་དེ་ཡང་། ཁོ་རང་འཛིན་རྟོག་པ་འདྲ་བོ་ཅིག་སྦྱར་ན་མ་གཏོགས་རེད་བ། གཟུགས་དེ་གཟུང་འཛིན་རྟོག་པ་ལ་སྣང་བ་ལྟར་མ་གྲུབ་པ་དེ་གཟུགས་ཀྱི་སྟོང་ཉིད་ལབ་དགོས་མེད་འགྲོ། རེད་བ། ད་གཟུང་འཛིན་མངོན་སུམ་ལ་སྦྱར་བས་ན་ནི། གཟུང་འཛིན་མངོན་སུམ་ལ་གཟུགས་སྣང་བ་ལྟར་གྲུབ་བསྡད་ཡོད་རེད་བ། གྲུབ་བསྡད་ཡོད་རེད། ད་ཕྱི་དོན་ཁས་མི་ལེན་མཁན་གྱི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་བྱས་པ་ཡིན་ན་ཡང་། ཁོ་གཟུང་འཛིན་དབང་པོའི་མངོན་སུམ་དེ་ཁོ། ཕྱི་དོན་སྣང་གི་ཡོད་རེད་མ་གཏོགས་བདེན་གྲུབ་སྣང་གི་མེད་པ་རེད་བ། གཟུགས་བདེན་པར་གྲུབ་པ་སྣང་གི་མེད་པ། རེད་བ། ད་དེ་བྱེད་དུས་ཁོ་གཟུང་འཛིན་དབང་པོའི་མངོན་སུམ་ལ་གཟུགས་སྣང་བ་ལྟར་མ་གྲུབ་པ་དེ། གཟུགས་སྣང་བ་ལྟར་མ་གྲུབ་པ་དེ། གཟུགས་ཀྱི་སྟེང་གི་ཆོས་ཀྱི་བདག་མེད་རགས་པ་འདྲ་བོ་དེ་ཆགས་ཀྱི་རེད་ད། རེད་བ། གཟུང་འཛིན་རྫས་གཞན་གྱིས་སྟོང་བ་དེ་ཆགས་ཀྱི་རེད་མ་གཏོགས་གཟུགས་ཀྱི་གནས་ལུགས་དེ་ཁོ་ན་ཉིད་ཆགས་ཀྱི་མ་རེད་བ། ད་དེ་སྣང་བ་ལྟར་མ་གྲུབ་པ་རྟོགས་ས་དེ། སྣང་གནས་མི་མཐུན་པ་རྟོགས་ཡོང་དུས་ཙམ་པ་ནི། སྔོན་ལ་གཟུགས་བདེན་མེད་རྟོགས་དགོས་རེད་བ། རེད་བ། གཟུགས་བདེན་མེད་རྟོགས། གཟུགས་བདེན་མེད་རྟོགས་པ་སྔོན་དུ་སོང་དགོས་རེད། དུས་མཉམ་རེད་ག་རེ་རེད་ད། དུས་མཉམ་ལབ་རྒྱུ་ཅིག་ད་རེད་བ། གཟུགས་ཀྱི་དེ་ཁོ་ན་ཉིད་ག་དུས་རྟོགས་སོང་ན་ཨ་ནི་གཟུགས་དེ་སྣང་བ་ལྟར་མ་གྲུབ་པར་རྟོགས་པ་རེད། འོ་འདུག་བྱས། དེ་ནས། ད་གཟུགས་བརྙན་དེ་མཚན་གཞི་རེད་བ། གོ་འདུག་གཟུགས་བརྙན་མཚན་གཞི་བྱས་དེ་ལོག་པའི་ཀུན་རྫོབ་ཀྱི་མཚན་གཞི་རེད་བ། ཨ་ནི་ཀུན་རྫོབ་བདེན་པ་གང་ཞིག་དེ་ཁོ་ན་ཉིད་མ་རྟོགས་པ། དེ་ཁོ་ན་ཉིད་རྟོགས་པ་ལ་མ་ལྟོས་པ་རེད་བ། སྣང་བ་ལྟར་དུ་མ་གྲུབ་པར་རྟོགས་ནུས་པ་ཟེར་བྱ་རེད་བ། ཏོག་ཙམ་ཁག་པོ་མི་འདུག་ད་དེ་གཟུགས་བརྙན། གཟུགས་བརྙན་ཇི་བཞིན་དུ་སྣང་བ་ལྟར་མ་གྲུབ་པ་རྟོགས་ན་གཟུགས་བརྙན་སྣང་བ་ལྟར་མ་གྲུབ་པ་རྟོགས་པས་ཁྱབ་ཐལ་ཟེར་ན་ད་ཁྱབ་ཟེར་ལབ་ཡ་རེད་པས། ཁྱབ་ལབ་དགོས་འགྲོ་བ་ཆགས་སོང་བ། རེད་བ། ད་གང་དུ་སྣང་བ་དེའི་ངོ་བོས་གྲུབ་པས་སྟོང་པ་དེ་གཟུགས་བརྙན་གྱི་སྟེང་དུ་ཕྲ་རགས་གཉིས་ཡོད་པ། འདི་དགོངས་པ་བཞེས་དགོས་འདི་རེད། གང་དུ་སྣང་བ་དེའི་ངོ་བོས་གྲུབ་པས་སྟོང་པ་དེ་གཞི་གཟུགས་བརྙན་སྟེང་དུ་ག་འདྲ་ཡིན་པ། ལ། འཇིག་རྟེན་རང་ག་བ་ལ་ལྟོས་པའི་རེད་བ། སྣང་རྟོག་གཉིས་ཚོགས་ཤིག་ཡོད་རེད་བ། འདི་ཡོད་དུས་ཙམ་པ་ནི། གང་དུ་སྣང་བ་དེའི་ངོ་བོས་གྲུབ་པས་སྟོང་པ་དེ་གཞི་གཟུགས་བརྙན་གྱི་སྟེང་དུ་སྟོང་ཉིད་མ་ཡིན། འདི་ཕྲ་རགས་གཉིས་ཡོད་པའི་ཕྱིར་རོ། གང་དུ་སྣང་བ་ལྟར་དུ་ངོ་བོས་གྲུབ་པས་སྟོང་པ་དེ་ཚུར་ཕྱོགས་མྱུ་གུའི་སྟེང་དུ་ཁེལ་སོང་ན། མྱུ་གུ་བདེན་མེད་རྟོགས་དགོས་རེད། ཁོ་ཕྲ་མོ་དེ་མ་གཏོགས་ཅིག་རགས་པར་གོ་ས་ཡོད་མ་རེད་དེ། དེ་ཁོ་ན་ཉིད་རྟོགས་པ་ལ་མ་ལྟོས་པར་སྣང་བ་ལྟར་དུ་མ་གྲུབ་པར་རྟོགས་ནུས་པ། ད་ཡུལ་བཞིན་དུ། ཡུལ་བཞིན་དུ་ཡུལ་ཅན་ལའང་ཡང་ལོག་གི་རྣམ་དབྱེ་འཐད་ལ། ད་ད་ལྟ་དེ་ཨ་ནི། ཐལ་འགྱུར་ལུགས་ཡིན་ངེས་འདྲ་པོ་བྱས་སོང་བ། རེད་བ། ཐལ་འགྱུར་ལུགས་ཡིན་ངེས་འདྲ་པོ་བྱས་སོང་བ། ད་ཐལ་འགྱུར་ལུགས་ལ་དངོས་གནས་ད་ང་ཚོ། འཇིག་རྟེན། ཡི་གེ་ལས་འཇིག་རྟེན་པའི་ཤེས་པ་ལ་སྣང་བ་ལ། སྣང་བ་ལྟར་མ་གྲུབ་པས་ཁྱབ་པའི་ཕྱིར། དེ་ལྟར་སྣང་བ་ཐལ་འགྱུར་བའི་ཤེས་པ་ལ་ལྟོས་ནས། ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཀྱི་རྣམ་དབྱེ་འཐད་དོ། ད་ང་ཚོ་ཕལ་ཆེར་འདི་སྦྱར་དགོས་ས་རེད་བ། ཐལ་འགྱུར་བའི་ཤེས་པ་ལ་ལྟོས་ནས། འདི་ཚིག་དུ་མ་ཁེལ་དགོས་ས་རེད། འོ་དེ་ལ་མ་ལེན་ན་ཡང་རེད་བ། ཐལ་འགྱུར་བའི་ཤེས་པ་ལ་ལྟོས་པའི་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཡོད་ཟེར་བ། སྤྱིར་ཡང་དག་ཀུན་རྫོབ་མེད་ལབ་དགོས་མེད་འགྲོ། ད་འདི་བྱས་ན་འགྲིག་གི་འདུག་རེད་བ། འདི་བྱས་ན་འགྲིག་གི་འདུག་དེ་ལ་སྔོན་པོ་མཚན་གཞི་ཡང་དག་ཀུན་རྫོབ་ཏུ་མཚོན། ཀུན་རྫོབ་བདེན་པ་གང་ཞིག་དེ་ཁོ་ན་ཉིད་མ་རྟོགས་པར་སྣང་བ་ལྟར་དུ་མ་གྲུབ་པར་རྟོགས་མི་ནུས་པ། སྣང་བ་ལྟར་དུ་མ་གྲུབ་པར་རྟོགས་མི་ནུས་པ། རང་ཉིད་སྣང་ཡུལ་དུ་བྱེད་པའི་བློ་ལ་སྣང་བ་ལྟར་དུ་མ་གྲུབ་པར་རྟོགས་པ་དེ་རང་ཉིད་ཀྱི་དེ་ཁོ་ན་ཉིད་རྟོགས་པ་ལ་ལྟོས་དགོས་རེད་ད། རེད་བ། རང་ཉིད་ཀྱི་དེ་ཁོ་ན་ཉིད་རྟོགས་པ་དེ་ག་དུས་རྟོགས་སོང་ན། རང་ཉིད་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དེ་ག་དུས་རྟོགས་སོང་ན། རང་ཉིད་སྣང་བའི་ཡུལ་ཅན་དེ། སྣང་ཡུལ་དུ་བྱེད་པའི་གཟུགས་སྣང་ཡུལ་དུ་བྱེད་པའི་ཡུལ་ཅན་དེ། ཡུལ་ཅན་དེ་ལ་རང་ཉིད་སྣང་བ་ལྟར་མ་གྲུབ་པར་རྟོགས་པ་རེད། རེད་བ། དེ་ཡིན་དུས་ད་གཟུགས་དེ། རང་སྣང་ཡུལ་དུ་བྱེད་པའི་གཟུང་འཛིན་དབང་པོའི་མངོན་སུམ་ཡིན་ན་འདྲ། གཟུང་འཛིན་རྟོག་པ་ཡིན་ན་འདྲ་ར་ཁྱད་པར་མི་འདུག་ད། དེ་ལ་སྣང་བ་ལྟར་དུ་མ་གྲུབ་པ་དེ་གཟུགས་ཀྱི་དེ་ཁོ་ན་ཉིད་ཡིན་པར་ཐལ་ཟེར་ན་ཡིན་ལབ་དགོས་ད། རེད་བ། ད་གཟུགས་བརྙན་ཆོས་ཅན། རང་སྣང་ཡུལ་དུ་བྱེད་པའི་བློ་ལ་ཇི་ལྟར་སྣང་བ་ལྟར་མ་གྲུབ་པ་དེ་གཟུགས་བརྙན་གྱི་དེ་ཁོ་ན་ཉིད་ཡིན་པར་ཐལ་ཟེར་ན་གཅིག་བྱས་རེད་བ། རང་སྣང་ཡུལ་དུ་བྱེད་པའི་བློ་ལ་ཇི་ལྟར་སྣང་བ་ལྟར་མ་གྲུབ་པར་རྟོགས་པ་ལ། དེ་ཁོ་ན་ཉིད། གཟུགས་བརྙན་གྱི་དེ་ཁོ་ན་ཉིད་རྟོགས་པ་ལ་མི་ལྟོས་པའི་ཕྱིར། དེ་རྟོགས་ངེས་དེ་འཇིག་རྟེན་རང་ག་བ་ཡོད་པའི་ཕྱིར། གཅིག་བྱས། གཉིས་ནི་ད་ལྟ། རྟེན་འབྲེལ་གྱི་རྟགས་ཀྱི་ཆོས་སྐུ་རྣམ་དག་ཅིག་ཡོད་རེད་བ། མྱུ་གུ་བདེན་མེད་སྒྲུབ་པའི་ཆོས་སྐུ་རྣམ་དག་གི་གཟུགས་བརྙན་གྱི་སྟེང་དུ། གང་དུ་སྣང་བ་དེའི་ངོ་བོས་གྲུབ་པས་སྟོང་པ་རྟོགས་པའི་ཕྱིར། གཟུགས་བརྙན་རང་སྣང་ཡུལ་དུ་བྱེད་པའི་བློ་ལ་ཇི་ལྟར་སྣང་བ་ལྟར་མ་གྲུབ་པར་རྟོགས་པའི་ཕྱིར་ལབ་དགོས་ས་རེད་ད། འོ། དེ་གི་ཆ་ནས། དེ་གི་ཆ་ནས། ལུགས་འདི་ལ། གཟུགས་བརྙན་དེ་ཡང་ལོག་པའི་ཀུན་རྫོབ་བཞག་པ་ཡིན་པར་ཐལ། རྩ་བ་ནང་ལས་ང་ཚོ། ཁྲ་རྒྱུ་འཁྲུལ་རྒྱུ་གནོད་པ་ཡོད་མེད་ཀྱི་སྒོ་ནས་རེད་བ། དེ་གཉིས་དོན་གཅིག་པ་ཆགས་འགྲོ་གི་རེད། ག་རེ་ད། ཁྲ་རྒྱུ་འཁྲུལ་བའི་གནོད་པ་ཡོད་མེད་ཀྱི་སྒོ་ནས་ཡང་ལོག་གཉིས་ཕྱེ་གི་ཡོད་བ། དེ་དང་དེ་གཉིས་གཅིག་པ་ཆགས་ཀྱི་འདུག་བ། ལ། ག་རེ་ཟ། གཅིག་པ་ཡིན་ཟེར་ན་ག་རེ་འདུག་རེད་བ། གཟུགས་བརྙན་རང་སྣང་ཡུལ་དུ་བྱེད་པའི་བློ་དེ་ཁྲ་རྒྱུ་འཁྲུལ་རྒྱུ་གི་གནོད་དེ་ཡོད་རེད་ད། རེད་བ། རེད་བ་ཡ། དེ་ཡིན་དུས་ཙ་ནས་དེ་ནི། རང་སྣང་ཡུལ་དུ་བྱེད་པའི་བློ་དེ་ལ་ཇི་ལྟར་སྣང་བ་ལྟར་མ་གྲུབ་པ། འཇིག་རྟེན་རང་ག་ཡིས་རྟོགས་ཐུབ་ཡ་དེ་ག་རེ་བྱས་ནས་བྱེད་དགོས་རེད། ལོག་པ་འཇོག་ཐུབ་ཡ་དེ་ག་རེ་བྱས་ནས་བྱེད་དགོས་རེད་ལབ་ན། ཁོ་ཡུལ་ཅན་དེ་ཁྲ་རྒྱུ་འཁྲུལ་རྒྱུ་གི་གནོད་དེ་ཡ་དེ་བྱས་པ་རེད། ད་གཟུང་འཛིན་དབང་པོའི་མངོན་སུམ་དེ། དེ་ལ་ཨ་ནི་གཟུགས་སྣང་ཡུལ་དུ་བྱེད་པའི་གཟུགས་སྣང་བ་ལྟར་མ་གྲུབ་པ་འཇིག་རྟེན་རང་ག་ཡིས་རྟོགས་མི་ཐུབ་པ་ག་རེ་བྱས་པ་རེད་ལབ་ན། ཁོ་ཁྲ་རྒྱུ་འཁྲུལ་རྒྱུ་མ་བསླད་པའི་ཤེས་པས་སྣང་དུ་ཡོད་རེད་བ། རེད་བ། འོ་དེ་ཆ་ནས། དེ་ཆ་ནས་དེ་དོན་དག་གཅིག་པ་འགྲོ་གི་མེད་འགྲོ། རེད་བ། ཕན་ཐོགས་འདུག་ཕན་ཐོགས་འདུག་རེད་བ། དོན་དག་གཅིག་པ་འགྲོ་གི་མེད་འགྲོ། ད་ཡུལ་ཅན་བཞིན་དུ་ག་རེ་ཟ། ཡུལ་བཞིན་དུ་ཡུལ་ཅན་ལའང་ཡང་ལོག་གི་རྣམ་དབྱེ་འཐད་ལ་ཟེར་ད་དེ་རེད་བ། ད་ལྟ་ང་ཚོ་ཡུལ་ལ་ཡང་ལོག་གཉིས་བཤད་སོང་བ། ད་དེ་ལ་ཡ་ད། ཡུལ་ཅན་ལ་ཡང་ནི། ག་རེ་ཟ། ཡང་ལོག་གི་དབྱེ་བ་འཐད་ཀྱི་རེད། ད་ཡུལ་ཅན་གང་ལ་ཡང་ལོག་གི་དབྱེ་བ་བཞག་དུས་ག་འདྲ་བཞག་གི་ཡིན་པ། ཁོ་ཁྲ་རྒྱུ་འཁྲུལ་རྒྱུ་གི་གནོད་པ་ཡོད་མེད་ཆ་ནས་བཞག་ན་མ་གཏོགས། རེད་བ། བཞག་ས་ཨ་ཡོད། དཔེར་ན་ང་ཚོ་དེ་གཟུགས་བརྙན་སྣང་བའི་དབང་ཤེས་དེ། གཟུགས་བརྙན་སྣང་བའི་དབང་ཤེས་དེ་ཡུལ་ཅན་ལོག་པ་ཡིན་ལབ་དགོས་རེད་བ་ད། རེད་བ། ཡུལ་ཅན་ལོག་པ་རེད་བ། ཡུལ་ཅན་ལོག་པའི་ཀུན་རྫོབ་དེ་རེད་བ་ད། འཇིག་རྟེན་ཆོས་དངོས་ལ་ལྟོས་པའི་ཡུལ་ཅན་ལོག་པའི་ཀུན་རྫོབ་དེ་རེད་བ། ཡུལ་ཅན་ལོག་པའི་ཀུན་རྫོབ་དེ་ད་གིན་ཡུལ་ལ་སྦྱར་ནང་བཞིན་བྱས་ནས་ཀུན་རྫོབ་བདེན་པ་གང་ཞིག་རང་སྣང་ཡུལ་དུ་གྱུར་པའི་བློ་ལ་སྣང་བ་ལྟར་མ་གྲུབ་པ་རྟོགས་པ་དེ་ཁོ་ན་ཉིད་རྟོགས་པ་ལ་མི་ལྟོས་པ་དེ་ཆགས་ཀྱི་འདུག་བས། ཀུན་རྫོབ་བདེན་པ་གང་ཞིག་ཀུན་རྫོབ་བདེན་པ་གང་ཞིག་ཨ་ནི། དེ་ཁོ་ན་ཉིད་རྟོགས་པ་ལ་མ་ལྟོས་པར། སྣང་བ་ལྟར་དུ་མ་གྲུབ་པ་རྟོགས་ནུས་པ་དེ་རེད་པས། གཟུགས་བརྙན་སྣང་བའི་དབང་ཤེས་དེ། ལ། ག་འདྲ་སེ་རྟོགས་དགོས་རེད། གཟུགས་བརྙན་སྣང་བའི་དབང་ཤེས་སྟེང་དུ། ཡ་རྫུན་པ་རགས་པ་ཅིག་ཡོད་པར་ཐལ། ལ། ཡོད་མ་རེད། ཡོད་མ་རེད། ཁོ་རང་དེ་གཟུགས་བརྙན་སྣང་བའི་དབང་ཤེས་དེ། ཁོ་འཕྲལ་གྱི་འཁྲུལ་རྒྱུ་གི་གནོད་པ་ཡོད་པ་རེད་བ། ཁོ་འཕྲལ་གྱི་འཁྲུལ་རྒྱུ་གི་གནོད་པ་ཡོད་པའི་རྒྱུ་མཚན་གྱིས། ཨ་ནི་དེ་ཁོ་ན་ཉིད་རྟོགས་པ་ལ་མ་ལྟོས་པ། ཡུལ་ཅན་དེ་ཁོ་ལོག་པ་འཇོག་ཤེས་ཡ་དེ་རེད་ད། ལོག་ཤེས་ཡིན་པ་རྟོགས་ཐུབ་ཡ་དེ་རེད་ད། ལོག་ཤེས་ཡིན་པ་རྟོགས་ཐུབ་ཡ་དེ། རེད་བ། ད་ལོག་ཤེས་ལ་ལབ་ན་འགྲིག་གི་མ་རེད། གཟུང་འཛིན། འཇིག་རྟེན་པའི་རྒྱུད་ཀྱི་གཟུགས་འཛིན་པའི་དབང་པོ་མངོན་སུམ་དེ། གཟུགས་འཛིན་པའི་དབང་པོ་མངོན་སུམ་དེ་ཁོ་རང་། རང་གི་འཇུག་ཡུལ་གཟུགས་ལ་འཁྲུལ་བསྡད་ཡོད་རེད་ད། གཟུགས་སྣང་བ་ལ་འཁྲུལ་བསྡད་ཡོད་རེད། གཟུགས་ལ་འཁྲུལ་བསྡད་ཡོད་རེད་ད། གཟུགས་འཛིན་བསྡད་ཡོད་རེད་བ། གཟུགས་འཛིན་པ་དེ་ལ་འཁྲུལ་ཡོད་རེད་པས་ཟེར་ན། ལ། གཟུགས་འཛིན་པ་དེ་ལ་མ་འཁྲུལ་བར་ཐལ། གཟུགས་འཛིན་པ་དེ་ལ་མ་འཁྲུལ་ན་དེ་ལ་ཡང་མ་འཁྲུལ་བའི་ཆ་ཡོད་པར་ཐལ། ལ། ཁ་སང་ང་ཚོ་ལྷག་མཐོང་ཆེན་པོ་ལུང་བརྗོད་ཡོད་པ། འདི་དྲན་གྱི་འདུག་པས། ཕུང་པོ་མི་རྟག་པ་སོགས་སུ། ག་རེ། ཕུང་པོ་མི་རྟག་པ་སོགས་སུ་འཛིན་པའི་རྟོག་པ་ནི། རང་གི་ངེས་པའི་འཛིན་སྟངས་ལ་མ་འཁྲུལ་བའི། རེད་བ། རང་གི་ངེས་པའི་འཛིན་སྟངས་ལ་མ་འཁྲུལ་བའི་མ་འཁྲུལ་བ་ཞེས་བྱ་ལ་ཟེར་བས། ད་ལུང་དེ། ལ། ཤོག་གྲངས་ག་པར་འདུག་དྲན་གྱི་འདུག་ལ། 619་རེད་བ། ཨོ། 619་རེད། འདི་ལས་ང་ཚོ་ཡང་འདི་མི་འདུག་ད། རྟགས་ཅིག་རྒྱག་དགོས་རེད་བ། རྟགས་ཅིག་བརྒྱབ་ཡོད་བསམ་སོང་། དེ་ལྟར་ཕུང་པོ་མི་རྟག་སོགས་སུ་འཛིན་པའི་རྟོག་པ་ནི་སྣང་ཡུལ་ལ་འཁྲུལ་ཡང་ཟེར་རོ། དེ་ལྟར་ཕུང་པོ་མི་རྟག་སོགས་སུ་འཛིན་པའི་རྟོག་པ་ནི་སྣང་ཡུལ་ལ་འཁྲུལ་ཡང་། ངེས་པའི་འཛིན་སྟངས་ལ་ཚད་མས་གནོད་པ་མེད་པས་ཟེར་ཞེས་རོ། ངེས་པའི་འཛིན་སྟངས་ལ་ཚད་མས་གནོད་པ་མེད་པས་ཕྱིན་ཅི་མ་ལོག་པའམ་མ་འཁྲུལ་བ་ཞེས་བྱ་ལ། དབང་པོའི་ཤེས་པ་རྣམས་ནི་སྣང་ཡུལ་ལ་འཁྲུལ་ཞིང་ཟེར་བ། མ་འཁྲུལ་བའི་ཆ་གཞན་ཡང་མེད་གསུང་གི་འདུག་ད། ད་དབང་པོའི་ཤེས་པ་དེ་སྣང་ཡུལ་འཁྲུལ་ཚར་སོང་ན། རེད་བ། ད་དུ་ཕྱོགས་གཅིག་ད་དུ་ཙམ་པ་དབང་པོའི་ཤེས་པས་འཛིན་ཟེར་ཡ་དེ་ཁོ་སྣང་ཚུལ་དེ་མ་གཏོགས་ཅིག་ཁྱད་མེད་དེ་འདྲ་བོ་ཅིག་ཡོད་རེད་ཁོ། རེད་བ། གང་ཡིན་ཟེར་ན་ཁོ་ཐ་སྙད་ཁས་འདོགས་ཀྱི་ཡོད་མ་རེད་བ། ཁོ་སྒྲོ་འཇུག་རེད་བ། ཐ་སྙད་ཁས་འདོགས་ཀྱི་ཡོད་མ་རེད་ད། ད་དཔེར་ན་ང་ཚོ་འདི་དབང་ཤེས་དེ་ལྐུགས་པ་ནང་བཞིན་སྦྱར་བ། དབང་ཤེས་ལྐུགས་པ། དེ་རྟོག་པ་དང་དབང་ཤེས་གཉིས་དྲན་ལུགས་ཀྱི་ཁྱད་པར་ཤེས་དུས་ཙམ་པ་ནི་རྟོག་པ་དེ་གྲུང་པོ་ཡོད་པ་བྱས། དབང་ཤེས་དེ་ལྐུགས་པ་ནང་བཞིན་སྦྱར་གྱི་ཡོད་བ། ད་མི་རིགས་ཚོགས་མ་ཟིན་མཁན་སྨྱོན་པ་འདི་འདྲ་ཡོད་རེད་བ་ཡ། འཚོ་བ་ཁྱོན་ནས་མེད་ནས་འདི་ལ་ད་ཁོ་ཚིག་སྣ་ལོས་དང་ཡག་པོ་བསྟོད་ར་བཏང་ན་ཡང་ཧ་ཧ་རེད། ཁོ་སྨད་ར་བཏང་ན་ཡང་ཧ་ཧ་རེད་རོ། ཁ་ལག་ཞིམ་པོ་སྤྲད་ན་ཡང་ཅིག་ཞིམ་པོ་འདུག་བསམ་ཡག་གི་ཚོར་བ་ཡོད་མ་རེད། སྡུག་ཅག་སྤྲད་བཞག་ན་ཡང་ཞིམ་པོ་མི་འདུག་ཟེར་ཚོར་བ་ཡོད་མ་རེད། ཁོ་གི་ཐ་སྙད་དང་འབྲེལ་ནས་སྐད་ཡིད་ལ་སྐད་བྱེད་ཀྱི་མི་འདུག་རེད་བ། ད་རྟོག་པ་དེ་ཚོར་རྣོན་པོ་དེ་ཡོད་ད། རྟོག་པ་དེ་ཁོ་ཚོར་རྣོན་པོ་ཡོད་དུས་ཙམ་པ་ནི་ཁོ་ཚིག་མཐོ་དམན་ཅིག་ཤོད་ཟེར་ན་ལམ་སང་ནས་ཁོ་གི་ཞེན་པ་བྱེད་ཀྱི་འདུག་རེད་བ། ང་ལ་དེ་འདྲ་ཅིག་ལབ་སོང་ད། དེ་འདྲ་ཅིག་ད་མ་ལབ་ན་ཆོག་པ་བསམ་བསམ་འདྲ་བ། རེད་བ། འོ་དེ། ཨ་ནི་བསྟོད་ར་ར་བཏང་སོང་ན་ཚིག་དེ་སྙན་པོ་འདྲ་བོ་ཅིག་ཁོ། ང་ཁོ་དེ་ང་ལ་བསྟོད་ར་བཏང་གི་འདུག་ཁོ་དངོས་གནས། རེད་བ། དེ་འདྲ་ཁོ་ཡག་ལ་བསམ་བསམ་འདྲ་བོ། རེད་བ། ཁོ་དེ་དང་འབྲེལ་ནས་ད་ཚིག་སྐམ་པོ་ཅིག་གི་བསྟོད་ར་བཏང་དགོས་རེད་དེ། ཁོ་དེ་དང་འབྲེལ་ནས་རྟོག་པ་དེ་པས་ཁོ་པས་སྐབས་དེ་ལ་ཡ་ཁོ་ཅིག་གྲ་ལ་ཚ་པོ་རེ་ཅིག་ཆགས་འགྲོ་གི་འདུག་རེད་བ། ཁོ་ཡག་པོ་འདུག་བསམ་བསམ་འདྲ་བོ་ཅིག་འདྲ་མི་འདྲ་དྲན་བསྡད་ཀྱི་འདུག་འོ་དེ་ལྷོད་ལྷོད་འདྲ་བོ་ཅིག་ཁོ་བསྟོད་ན་ཁོ་ཅིག་སེམས་གཡོ་འགྲོ་ཡ་དེ་འདྲ་མེད་པ་བྱས་ནས་ལྷོད་ལྷོད་འདྲ་བོ་ཆགས་ཀྱི་མི་འདུག་ཅིག་ཚིག་དེ་སྙན་པོ་འདྲ་བོ་ཅིག་འདུག་སོ་སོ་ལ་བསྟོད་ར་བཏང་ཡ་ཚིག་དེ་སྙན་པོ་ཞེ་པོ་འདུག་འོ་ད། ད་ལྟ་འདི་གི་རྟགས་དེ་ནི་མར་གཟིགས་དགོས་འདུག་ང་ཚོ་རོ། རྟགས་དེ་ད་ལྟ་རིགས་པ་60་པའི་འགྲེལ་པ་ཡོད་རེད་བ། སློབ་དཔོན་ཟླ་བ་གྲགས་པས་མཛད་པའི་རིགས་པ་60་པའི་འགྲེལ་པ་ནང་ལ་དེ་ཡོད་དེ་ཡོད། ད་དེ་གི་དོན་དག་ནི་མར་གསུངས་བསྡད་ཀྱི་འདུག་ཚིག་མཁྲེགས་པོ་ཞིག་འདུག་ད། འོ་ད་དེ་གི་དོན་དག་དེ་མར། ད་དེ་ལྟར་ཕུང་པོ་མི་རྟག་སོགས་སུ་འཛིན་པའི་རྟོག་པ་ནི་སྣང་ཡུལ་ལ་འཁྲུལ་དུ་ཡོད་རེད་བ། རྟོག་པ་ལ་སྣང་ཡུལ་དང་ངེས་པའི་འཛིན་སྟངས་གཉིས་ལོགས་ཀ་ཡོད་རེད། ཁ་དང་ཁ་བ་མ་ཟིན་ན་དཔེ་གསལ་པོ་བྱེད་རྒྱུ་ཡོད་བསྡད་ཀྱི་རེད་བ། གསལ་པོ་བྱེད་རྒྱུ་ཡོད་བསྡད་ཀྱི། ཁོ་ཆུ་འཛིན་རྟོག་པ་འདྲ་པོ་ཅིག་ཡིན་ན། ཁོ་རང་འདི་ག་རེ་ཟ། ཅི་སྟེ། སྣང་ཡུལ་ལ་འཁྲུལ་ཡང་ཟེར། སྣང་ཡུལ་དེ་ཁོ་ཆུའི་དོན་སྤྱི་དེ། ཆུ་མ་ཡིན་བཞིན་དུ་ཆུ་ལྟ་བུ་ཅིག་སྣང་དུ་ཡོད་རེད་བ། དེ་རྟོག་པ་ཁོ་རང་གི་བཟོ་རྒྱུ་དེ་རེད། བཟོ་རྒྱུ་དེ་རེད་བ། ངེས་པའི་འཛིན་སྟངས་དེ་ག་རེ། ངེས་པའི་འཛིན་སྟངས་དེ་དོན་བྱེད་ནུས་པའི་ཆུ་དེ་རེད་ད། སྐོམ་པའི་གདུང་བ་སེལ་ངེས་ཀྱི་ཆུ་དེ་རེད། རེད་བ། ངེས་པའི་འཛིན་སྟངས་དེ། དེ། ད་ཐལ་འགྱུར་ལུགས་ལ་དེ་རྟོག་པའི་སྣང་ཡུལ་ཡིན་ཟེར་དགོས་ཡིན་ན་མ་ཡིན་ཟེར་ཧ་མ་གོ། ཚད་མ་པའི་ལུགས་ལ་རྟོག་པའི་སྣང་ཡུལ་ཆགས་ཀྱི་མ་རེད་བ། ད་དེ་ཆུ་དེ་ཁོ་རང་ཆུ་འཛིན་རྟོག་པའི་རྟགས་ཙམ་ཡིན་པ་དེ་གཅིག་པ་ཆགས་བསྡད་དགོས་རེད་ད། ཆུའི་དོན་སྤྱི་དེ་དང་། ངེས་པའི་འཛིན་སྟངས་ཀྱི་ཡུལ་ཆུ་གཉིས་ཆ་ལོ། ཆུ་འཛིན་རྟོག་པའི་རྟགས་ཙམ་ཡིན་པ་གཅིག་པ་རེད་བ། ད་ཆུ་འཛིན་རྟོག་པའི་རྟགས་ཚུལ་དེ་ག་རེ་རེད་དེ། ཆུ་དེ་ཆུ་འཛིན་རྟོག་པའི་རྟགས་ཚུལ་དེ་ག་རེ་རེད། རྟགས་ཚུལ་དེ་ཤེས་དགོས་རེད། རྟགས་ཚུལ་དེ། ཁོ་དོན་སྤྱི་རྟགས་ཚུལ་དེ་ཁོ་གཉིས་འདྲ་གི་མ་རེད་ད། རེད་བ། རྟགས་ཚུལ་དེ་ག་རེ་ཡིན། ལ། ག་ས། མ་འཁྲུལ་སྒོ་ནས་རྟགས་ཚུལ། ཆུ་ལ་འཁྲུལ་བསྡད་ཡོད་རེད་ན། རེད་བ། ཆུ་ལ་འཁྲུལ་བསྡད་ཡོད་རེད་ད། ཐལ་འགྱུར་ལུགས་ལ། ད་ཕ་གི་ལ་ག་རེ་ཟ། ཆུ་ཡི་ཐ་སྙད་བཏགས་པའི་གདགས་གཞི་ཟེར་ནས་མི་འདུག་འདོགས་གཞི་ཅིག་ཡོད་རེད་བ། འདོགས་གཞི་ཅིག་ཡོད་རེད་བ། ད་དེ་ཚོ་ང་ཚོ་ད་ཆུ་ཐིགས་ཕྲ་མོ་བཞག་གི་ཡིན་ན་འདྲ། ཆུའི་ཁ་དོག་འདྲ་བོ་དང་ཆུའི་དབྱིབས་འདྲ་བོ་དང་དེ་ཚོ་ག་ཡིན་ན་ཅིག་ཡོད་རེད་བ། ཁོ་བཤད་ཚུལ་ཅིག་ཡོད་རེད་བ། རེད་བ། ཁོ་ཅིག་ད་མང་པོ་འདུས་བསྡད་ཞིག་ད། ཆུ་མ་ཡིན་མཁན་དེ་འདྲ་མང་པོ་འདུས་བསྡད་ཡོད་རེད་ད། ད་ཕ་གི་ལ། ཆུ་མ་ཡིན་མཁན་གྱི་རེད་བ། ཅིག་ཁ་དོག་འདྲ་པོ། དབྱིབས་འདྲ་པོ། རྡུལ་ཕྲན་འདྲ་མི་འདྲ་འདྲ་པོ། རེད་བ། ད་ཁ་སང་ང་ཚོ་ཆུ་གི་སྒྲུབ་གཞི། ཆུ་གི་སྒྲུབ་གཞི་ཁོ་རང་ཡོད་ན་མེད་ན་ག་རེ་ཡིན་པ། འོ་དེ། དེ་ང་ཚོ་བོད་སྐད་ནང་ལ་ད། ཧའི་ཌྲོ་ཇེན་ཟེར་དེ་ལ་ག་རེ་ལབ་རོ། ཧའི་ཌྲོ་ཇེན་ཟེར་དེ་ལ་ཡང་རླུང་ཟེར་མིང་བཏགས་རེད། ཡང་རླུང་། ཡང་རླུང་འདྲ་བོ་ཅིག་ལ་བསྒྱུར་རེད་བ། དེ་ནས་ཨོག་སི་ཇེན་དེ་ལ་འཚོ་རླུང་ཟེར་བསྒྱུར་རེད། སྲོག་འཛིན་གྱི་རླུང་ཟེར། ད་འཚོ་རླུང་ཟེར་ན་ཡག་མེད་འགྲོ། སྲོག་འཛིན་རླུང་ཟེར་སྔགས་ཐ་སྙད་རེད། སྲོག་འཛིན་གྱི་རླུང་ཟེར་དེ། ད་འཚོ་རླུང་། དེ་གཉིས་ཆགས་ཀྱི་འདུག་ཨ། དེ་གཉིས་ཆ་ཆུ་མ་རེད། འཚོ་རླུང་དེ་ཆུ་མ་རེད། ཡང་རླུང་དེ་ཆུ་མ་རེད། དེ། གཉིས་ཆ་ཁོ་རླུང་གི་རིགས་རེད་དོ། རླུང་གི་རིགས་རེད་དོ། ད་གང་བྱས། ཁོ་རླུང་གི་སྒྲུབ་གཞི། རླུང་གི་སྒྲུབ་གཞི་འདྲ་པོ་བྱས་ནས་ཆུ་བྱུང་བསྡད་ཡོད་རེད་ད་དེ། རེད་བ། ད་དེ་འདྲའི་མང་པོ་ཅིག་ད། H2O མང་པོ་ཅིག་ཁོ་ཚུར་འདུས་བསྡད་ཡོད། འདི་ཚང་མ་ལ་ཆུ་མ་རེད། རེད་བ། ད་དེ་དག་ལ་བརྟེན་ནས་ཆུ་འཛིན་རྟོག་པས་ཆུ་བོ་ཟེར་སྙམ་གྱི་ཡོད་རེད་ད། ཆུ་བོ་སྙམ་གྱི་ཡོད་རེད་བ། ཆུ་ཞེས་ཐ་སྙད་བཏགས་ཀྱི་ཡོད་རེད། ཆུ་བོ་སྙམ་གྱི་ཡོད་རེད་མ་གཏོགས་ཅིག་གིས། H2O འདུས་པ་དེ་གིས་ང་ཆུ་ཡིན་ཟེར་ལབ་ཡོད་མ་རེད། འོ་དེ་གསེབ་ནས་ཨ་ནི་ཆུའི་མཚན་གཞི་ཡོད་མ་རེད་ད། དེ་གསེབ་ནས་ལབ་ན་འགྲིག་གི་ཡོད་རེད་ད། དེ་གསེབ་ཐུབ་པ་ཅིག་ནི་ཆུའི་མཚན་གཞི་ཡོད་མ་རེད། རྙེད་ཡག་གི་ཆུའི་མཚན་གཞི་གང་ཡང་ཡོད་མ་རེད། དེ་ཚང་མ་ལོ་ཆུ་མ་ཡིན་མཁན་ཤ་སྟག་རེད་ད། རེད་བ། ཆུ་མ་ཡིན་མཁན་ཤ་སྟག་ཅིག་སྤུངས་ཤོག་རེད། ད་དེ་ལ་བརྟེན་ནས་ཆུ་འཛིན་རྟོག་པས་ཆུ་བོ་སྙམ་པའི་བློ་སྐྱེ་གི་འདུག་ཆུ་བོ་སྙམ་པ་ཙམ་གྱིས་ཨ་ནི་ཆུ་བཏགས་ཚུལ་རྫོགས་པ་རེད་ད། དེ་ལྷག་བཏགས་ཡག་གི་ཡོད་མ་རེད། ད་དོན་སྤྱི་དེ་ལས། དོན་སྤྱི་དེ་ཁོའི་སྣང་ཡུལ་དུ་བྱས་ནས་ཁོ་ཆུ་མ་ཡིན་བཞིན་དུ་ཆུ་སྣང་བ་ཅིག་ཁོ་རྟོག་པས་བཟོས་ནས་ཁོ་སླེབས་པ་རེད་མ་གཏོགས་ཅིག་གིས། དེ་ལ་ཨ་ནི་འདིའོ་ཟེར་ཐ་སྙད་མཁན་འདོགས་ཡོད་མ་རེད། ཐ་སྙད་མཁན་འདོགས་མི་འདུག་ཐ་སྙད་འདོགས་མེད་པ་ཡིན་དུས་དེ། དོན་སྤྱི་བཏགས་ཚུལ་གྱི་ཆ་ལས་ཨ་ནི་རང་འཛིན་རྟོག་པས་བཏགས་ཙམ་ཟེར་དེ། ཨ་ལས། ད་བྱེ་བྲག་སྨྲ་བ་ལྟ་རྒྱུ་རེད། རེད་བ། མདོ་སྡེ་པ་ཡན་ཆད་ཀྱིས་བཞག་ཤེས་དགོས་རེད། རགས་པ་ཅིག་རགས་པ་ཅིག་རང་འཛིན་རྟོག་པས་བཏགས་ཙམ་རྟོག་བཏགས་རགས་པ་ཅིག་ཁོ་ནས་བཞག་ཤེས་དགོས་རེད་བ། བཞག་ཤེས་དགོས་རེད། དོན་སྤྱི་སྒང་ལ། དོན་སྤྱི་སྒང་ལ། རྟོག་བཏགས་རགས་པ་ཅིག་བཞག་ཤེས་དུས་ཙམ་པ་ནི་དེའི་སྒང་ལ། རང་མཚན། དགག་བྱ་རང་མཚན་རགས་པ་ཅིག་བཀག་ཤེས་དགོས་རེད་ད། རེད་བ། འདི་གི་ཕན་ཐོགས་སུ་ད་ཞེ་དྲག་ཡོད་མ་ཡིན་ན་ཁོ་བཀག་ཤེས་དགོས་རེད་ད། ད་དེ་ད་ལྟ་ཆུ་འཛིན་རྟོག་པས་ཆུ་བོ་སྙམ་རྒྱུ་དེ་ཚད་མ་པའི་ལུགས་བྱས་པ་ཡིན་ན། ཚད་མ་པའི་ལུགས་བྱས་པ་ཡིན་ན་ཁོ་རང་ད་ཅི་ཆུ་མ་ཡིན་མཁན་གྱི་H2O ཟེར་ནས་འགྲིག་གི་འདུག་ད། མཚོ་རླུང་དང་ཡང་རླུང་གྲངས་ལས་འདས་པ་ཅིག་དེ་ནས་ཚུར་འདུས་བསྡད་ཡོད་རེད་བ། ཚུར་འདུས་པའི་གསེབ་དེ་ནས་ཤེལ་གཟུགས་དངོས་པོ་ཅིག་རེད་བ། བརྗོད་དུ་མེད་པའི་བདག་ཉིད་ཀྱི་ཤེལ་གཟུགས་དངོས་པོ་ཅིག་སྙིང་པོ་འདྲ་བོ་ཅིག་འདི་ནང་ལ་སྙིང་པོ་འདྲ་བོ་ཅིག་ཁོ་དོན་བྱེད་ནུས་པའི་རང་མཚན་ཅིག་ཡོད་ཟེར་ད་དེ། ཆུ་རང་མཚན་པ་ཅིག་ཡོད་ཟེར་དེ་ནང་། རེད་བ། དེ་ཨ་ནི་ཆུ་འཛིན་རྟོག་པ་ལ་ཚུར་ཨ་ནི་རྣམ་པ་གཏད་ཀྱི་རེད། ཆུ་འཛིན་རྟོག་པ་ལ་ཚུར་རྣམ་པ་གཏད་ནས་འདི་གི་ཁ་ས་ཆུ་འཛིན་མིག་ཤེས་ལ་ཚུར་རྣམ་པ་གཏད་ནས། འདི་གི་དམིགས་རྐྱེན་བྱས་ནས། ཆུ་འཛིན་མིག་ཤེས་བཞག་གི་ཡིན། ཆུ་འཛིན་རེག་བྱ་བཞག་གི་ཡིན། ད་རགས་པ་ང་ཚོ་ཐ་སྙད་རགས་པ་བྱས་ན་འགྲིག་གི་རེད་བ། ཨ་ལས་སྔོན་ལ་ཆུ་ཁོ་རང་རེག་བྱ་ཆགས་ཀྱི་ཡོད་རེད། ཡང་མིག་ཤེས་ཀྱིས་མཐོང་གི་མ་རེད་ཟེར་དུས་ཚོད་ད་ཨ་ལས་བཞག་ཤོག་འོག་ལ་ང་ཚོ་ཚན་ཁག་ནང་དེ་དཔྱད་པ་མང་པོ་སླེབས་ཀྱི་རེད། ག་ས་ཆུ་མ་རླུང་ལ་ཡི་དྭགས་ནག་ལོ་ཡི་ཟེར་ཆོག་དེ་ཁ་ཐུག་ལ། དེ་གང་བྱས། ད་ཚད་མ་པ་དེ་ཚོ་གི་འགྲེལ་བཤད་སྦྱོར་བ། དེ་རྨང་གཞི་བྱས་ནས་ང་ཚོ་འདི་ག་ནས་བསམ་བློ་བཏང་ཤེས་དགོས་གནད་འགག་ཆེན་པོ་རེད་ཤག་ག་དུས་ཡིན་ན་རོ། ཁོང་ཚོ་རྟོག་པས་བཏགས་ཙམ་སྐད་བཤད་ཀྱི་འདུག་བ། དེ་གོ་བ་ག་རེ་རེད། དེ་ག་ལ་སྣོན་པའི་ག་ཇི་ལྟར་གོང་མ་གོང་མ་གི་སྣོན་པའི་འགྲོ་བ་ག་རེ་ག་རེ་བརྒྱབ་བསྡད་ཀྱི་འདུག་དེ་ཟབ་ཟབ་འགྲོ་དགོས་ཀྱི་ཡོད་རེད་བ། འོ་དེ་བརྗོད་དུ་མེད་པའི་བདག་ཉིད་ཀྱི་ཆོས་ཅིག་ཡོད་ཟེར་བ། ཤེལ་གཟུགས་དངོས་པོ་ཅིག་དེ་གསེབ་ནས་རྙེད་རྒྱུ་ཡོད་ཟེར་ད། རོ། ཆུ་བོ་སྙམ་པ་ཙམ་གྱིས་ཆུ་ཡོད་ཚུལ་རྫོགས་ཀྱི་མ་རེད། ཆུ་ཡིན་ཚུལ་རྫོགས་ཀྱི་མ་རེད། དེ་ཆུ་ཆགས་ཀྱི་མ་རེད། རོ། འདི་ཆུ་བོ་སྙམ་པ་ཙམ་གྱིས་ཆུ་ཡིན་ན་ད་དེ་ལས་སླ་པོ་ཞེ་པོ་རེད་དོ་ཟེར་ད། རྒྱུ་འབྲས་ལས་སླ་པོ་ཞེ་པོ་རེད་དོ་ཟེར་ད། རི་བོང་མགོ་ལ་རྭ་ཡོད་རེད་བསམ་ན་རྭ་འདུག་ཨེ་ཟེར་གི། རོ། ཁོ་དོན་བྱེད་ནུས་པའི་རྭ་ཅིག་ཡོང་གི་རེད་པས། སྦ་ཁུག་ནང་ལ་དངུལ་ཡོད་བསམ་བསྡད་ན་ཨ་ནི་དངུལ་འཛུལ་འོང་འདུག་ཨེ་ཟེར་བ། འཛུལ་འདུག་ཨ། མི་དེ་ཚོ་ལ་དེ་དགོས་དགོས་པ་ཟེར། སྦ་ཁུག་ནང་དངུལ་ཡོད་བསམ་བསྡད་ན་དངུལ་སླེབས་བསྡད་ཀྱི་ཅིག་དཀའ་ལས་རྒྱབ་མ་དགོས་ཅིག་འཛུལ་ས་རེད་པས། འཛུལ་མ་རོགས། དེ་ཡིན་དུས་ཁོ་དངུལ་ཟེར་དེ་ང་ཚོ་རྟོག་པ་དང་རྟོག་པའི་ཡུལ་ཅན། ཡུལ་ཅན་རྟོག་པས་བཞག་བཞག་ནི་གང་མ་རེད། རོ། ཁོ་རང་དངོས་པོ་རང་མཚན་པ་ཅིག་ཡོད་དགོས་རེད་ཟེར། རོ། དངུལ་ཡིན་རྒྱུ་གི་གཞི་ལྡོག་ཅིག་ཡོད་རེད་བ། དངུལ་ཟེར་གི་ཐ་སྙད་འཇུག་ས་གི་གཞི་ལྡོག་དེ། དངུལ་མིང་འཇུག་ས་གི་གཞི་ལྡོག་དེ། དོན་བྱེད་ནུས་པའི་རང་མཚན་ཅིག་ཡིན་དགོས་རེད། ད་དངོས་སུ་བཏགས་དུས་ཙམ་པ་ནི་དངོས་ཡིན་པ་དེ་སྤྱི་མཚན་རེད་ལབ་རེད། དངོས་ཡིན་པ་དེ་སྤྱི་མཚན་རེད། རེད་བ། ཆོས་ཀྱི་ཐ་སྙད་བཏགས་དུས་ཙམ་པ་ནི་ཤེས་བྱའི་དངོས་པོ་དེ་ཆོས་ཡིན་པ་དེ། ཆོས་ཡིན་པ་དེ་ག་རེ། སྤྱི་མཚན་ཡིན་ཟེར་ལབ་དགོས་དེ་རེད་ད། དེ་རེད་ད། ཆོས་ཡིན་པ་དེ་རྟོག་པས་བཏགས་རེད་ད། དེ་རེད། བྱས་པ་ཡིན་པ་དེ་སྤྱི་མཚན་རེད། མི་རྟག་པ་ཡིན་པ་དེ་སྤྱི་མཚན་རེད་རོ། དེ་ནི་རྟོག་པས་བཏགས་པའི་རྒྱུན་རིང་ནང་ལོགས་ལས། ཁོ་སྔོན་ལ་བྱས་པ་དེ་ཤར། དེའི་རྗེས་ལ་མི་རྟག་པ་ཤར་ཡོད་རེད་བ། ཁོ་རྟོག་པ་ལ་ཤར་བའི་གོ་རིམ་ཡོད་རེད་བ། གོ་རིམ་དེ་དང་མཐུན་པ་བྱས་ནས་ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པས་ཟེར་ནས། ཁོ་རྟོག་པས་བྱས་པ་དང་མི་རྟག་པ་གཉིས་ལྡོག་པ་ཐ་དད་བཟོ་སྟངས་དེ་རེད་བ་ད། རེད་བ། ལྡོག་པ་ཐ་དད་བཟོས་མ་ཐུབ་ན་ཨ་ནི་རྟགས་ནང་འཇོག་ཐུབ་ཀྱི་མ་རེད། ཁོ་གཉིས་ལྡོག་པ་གཅིག་ཆགས་སོང་ན། རང་བཞིན་རྟགས་ལ་འཁྲུལ་པའི་དོགས་པ་སྐྱེ་ཚུལ་ཡོད་པ། ལ། ཡོད་རེད་བ། འོ་དེ་འདྲ་ཡིན་པ་འདྲ། ད་དེ་བྱེད་དུས་ང་ཚོ་ཆུ་འཛིན་རྟོག་པའི། ཆུ་དེ་ཆུ་འཛིན་རྟོག་པས་བཏགས་ཙམ་ཡིན་ན། ཆུ་འཛིན་རྟོག་པས་ཆུ་བཏགས་ཚུལ་ག་རེ་རེད་ཟེར་སོང་ན། འོ་ད་ཆུ་ཐ་སྙད་དུ་ཡོད་ཚུལ་དེ་རྫོགས་རེད་ད། ཆུ་ཐ་སྙད་དུ་ཡོད་ཚུལ་དེ་ད་ཚད་ལོངས་སོང་བ་རེད་ད་ཁོ། ད་ཐ་སྙད་འདོད་པའི་བློའི་དབང་གིས་བཞག་ཟེར་བཞག་སྟངས་འདི་རེད་དེ་འདུག་བ། རེད་བ། ད་རང་རྒྱུད་པའི་ལུགས་ལ། གཟུགས་སོགས་ལ་སོགས་པའི་ཐ་སྙད་འདོད་པའི་བློའི་དབང་གིས་འཇོག་མི་ནུས་རེད། རེད་བ། ཐ་སྙད་འདོད་པའི་བློའི་དབང་གིས་འཇོག་ཡ་དེ། ལུགས་འདི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་དོ། ད་རང་རྒྱུད་པའི་ལུགས་ལ་འདི་གཟུགས་སོ་སྙམ་པ་ཙམ་གྱིས་གཟུགས་ཡོད་ཚུལ་རྫོགས་ཀྱི་མ་རེད། ག་ཅི་རྫོགས་ཀྱི་མ་རེད། འདི་གཟུགས་སོ་སྙམ་རྒྱུ་དེ་ཁོ་བཏགས་དོན་བཙལ་ནས་མི་གེ་རྙེད་རྒྱུ་ཡོད་རེད་ཁོ། རེད་བ། དེ་གཞི་རྩ་རེད། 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 དེ་གཞི་རྩ་བཞག་ནས་ཨ་ནི་བློ་གནོད་མེད་ལ་སྣང་བ་གི་བཞག་དགོས་རེད། འོ་དེ་བྱེད་དུས་ད་ང་ཚོ་ཏོག་ཙམ་གསལ་པོ་ཆགས་ཀྱི་འདུག་ཨ། རེད་བ། ཚད་མ་པ་གི་རང་མཚན་འཇོག་ཚུལ་དང་། ཐལ་འགྱུར་བའི་རང་མཚན་འཇོག་ཚུལ་ག་རེ་ཟེར། རང་རྒྱུད་པའི་རང་མཚན་འཇོག་ཚུལ་དེ་ཚོ་ཁྱད་པར་འདུག་ཨ། རེད་བ། ད་ཐལ་འགྱུར་བའི་ཁོ་ཐ་སྙད་དུ་ཡང་རང་མཚན་ཞག་གཅིག་མི་ཤེས་ཟེར་ཡ་དེ་དེ་རེད་ཁོ་རང་། རེད་བ། གང་ཡིན་ཟེར་ན། ཆུ་ཟེར་ཁོ་འདི་ཆུའོ་སྙམ་པ་ཙམ་གྱིས། ཆུ་བྱ་བ་བྱེད་ནུས་ཀྱི་ཆུ་ཡོད་ཚུལ་རྫོགས་པ་རེད་ཟེར་ད་དེ། འོ་དེ། དེ་འདུག་ཙང་ད། འདི་ཆུའོ་སྙམ་ཡ་གཅིག་དང་ཆུ་སྣང་དེ་ཁོ་གཉིས་ལོགས་ཀ་ཡོད་རེད་ད། རེད་བ། ལོགས་ཀ་འདུག་བ། ད་དེ་ཆུ་འཛིན། ཆུ་འཛིན་པའི་དབང་པོ་མངོན་སུམ་ལ་ཡོད་རེད་བས་ཟེར་ན་དེ་ཡོད་མ་རེད་ད། རེད་བ། ཆུ་འཛིན་པའི་དབང་པོ་མངོན་སུམ་ལ་དེ་ཡོད་རེད་བས་ཟེར་ན། མི་འདུག་བ། དེ་མི་འདུག་ཙང་ད་དེ་དབང་པོའི་ཤེས་པ་རྣམས་ནི་སྣང་ཡུལ་ལ་འཁྲུལ་ཚར་རེད་ད། རེད་བ། སྣང་ཡུལ་ལ་འཁྲུལ་ཚར་བ་ཡིན་དུས། འདི་ལས་མ་འཁྲུལ་བའི་ཆ་གཞན་ད་གིན་ཡི་གེ་ངེས་པའི་འཛིན་སྟངས་ཡུལ་ལ་མ་འཁྲུལ་ཟེར་འདྲ་བོ་དང་། ཞེན་སྟངས་ཡུལ་ལ་མ་འཁྲུལ་ཟེར་འདྲ་བོ་འདི་འདྲ་ག་གེ་ཡོད་མ་རེད་ཟེར་ད། དེ་བྱེད་དུས་ཙམ་པ་ནི། གཟུགས་འཛིན་དབང་པོའི་མངོན་སུམ་དེ་གཟུགས་འཛིན་ཚུལ་འཛིན་པ་དེ་ལ་འཁྲུལ། གཟུགས་འཛིན་ཚུལ་ལ་འཁྲུལ། གཟུགས་འཛིན་ཡ་དེ་ལ་འཁྲུལ་ཟེར་ལབ་ཡིན་ན། ད་སྣང་ཚུལ་དེ་ལ་འཁྲུལ་ཚར་ན་འཛིན་ཡ་དེ་འཁྲུལ་འགྲོ་གི་མེད་འགྲོ། ཨ་ནི་སྣང་ཚུལ་དང་འཛིན་ཚུལ་གཅིག་པ་རེད་པས། སྣང་ཚུལ་འཛིན་ཚུལ་གཅིག་པ་རེད། སྣང་ཚུལ་འཛིན་ཚུལ་གཅིག་པ་ཡིན་ན་གཟུགས་འཛིན་དབང་མངོན་གྱིས་གཟུགས་རང་ངོས་ནས་གྲུབ་པ་འཛིན་ཡ་ཐག་འཛིན། ཨ་འདི་བདེན་འཛིན་ཡིན་པར་ཐལ་ཅིའི་ཕྱིར། གཟུགས་རང་ངོས་ནས་གྲུབ་པ་འཛིན་པའི་ཕྱིར། གཟུགས་མི་རྟག་པ་འཛིན་ཡ་ཐལ། གཟུགས་མི་རྟག་པ་འཛིན་ཡ་ཐལ་ཟེར་ན་འཛིན་ཟེར་ལབ་དགོས་རེད། དེ་བཞིན་དངོས་པོ་མཐོང་བའི་དུས་དང་མཐོང་བ་ཉིད་ཟེར་དེ་གཅིག་པ་ཡིན་གྱི་རེད་བ། འདི། གཟུགས་འཛིན་དབང་པོའི་མངོན་སུམ་འདི་སྒྲུབ་འཇུག་རེད་བ། སྒྲུབ་འཇུག་འདི་དེ་ལ་ཨ་ནི། གཟུགས་ཀྱི་དམིགས་རྐྱེན་བྱེད་དུས་ཙམ་པ་ནི། གཟུགས་དང་། གྲུབ་བདེ་རྫས་གཅིག་པའི་རེད་བ། ད་རྫས་ཟེར་ཡ་དེ་ཐལ་འགྱུར་ལ་རྙོག་དྲ་ཞེ་པོ་རེད་ད། གང་ཞིག་བདག་ཉིད་གཅིག་པའི་ཁོ་རང་། བྱས་མི་རྟག་ལ་སོགས་པ་མང་པོ་བརྗོད་རེད་བ། དེ་ཚོ་ཚང་མ་སྣང་ཟེར་ལབ་དགོས་ཀྱི་རེད་བ། སྣང་ན་དེ་ཚོ་ཚང་མ་འཛིན་ཟེར། གཟུགས་མི་རྟག་པ་འཛིན། གཟུགས་བྱས་པ་འཛིན་ཟེར་ལབ་ཀྱི་ཡིན་པས། དབང་པོའི་ཤེས་པ་རྣམས་ནི་སྣང་ཡུལ་ལ་འཁྲུལ་ཞིང་མ་འཁྲུལ་བའི་ཆ་གཞན་ཡང་མེད་པས་མ་འཁྲུལ་བ་ཞེས་མི་བྱའོ་ཟེར། ད་གིན་རྟོག་པ་ལ་ག་རེ་ཡོད་རེད་ཟེར་ན། དེ་ལྟར་ཕུང་པོ་མི་རྟག་སོགས་སུ་འཛིན་པའི་རྟོག་པ་ནི། དེ་ལྟར་ཕུང་པོ་མི་རྟག་སོགས་སུ་འཛིན་པའི་རྟོག་པ་ནི། སྣང་ཡུལ་ལ་འཁྲུལ་ཡང་ཟེར་རོ། སྣང་ཡུལ་ལ་འཁྲུལ་ཡང་ངེས་པའི་འཛིན་སྟངས་ལ་ཚད་མས་གནོད་པ་མེད་པས་ཟེར་རོ། ངེས་པའི་འཛིན་སྟངས་ལ་ཚད་མས་གནོད་པ་མེད་པས། ད་དབང་པོའི་མངོན་སུམ་ལ་ ངེས་པའི་འཛིན་སྟངས་ཟེར་ཡ་ཡོད་མ་རེད། རེད་བ། ང་ཚོ་རྟོག་པ་དེ་གིས་ཁོ་འདི་ལྟ་འདི་རེད་བ་བསམ་བསམ་འདྲ་པོ་ཞིག་ཅིག་ཁོ་ཞེན་པའི་སྒོ་ནས་ཐག་གཅོད་བྱེད་ཀྱི་འདུག་བ། དེ་རེད་ཟེར་ནས་ཅིག་ཕར་ཞེན་པའི་སྒོ་ནས་ཁོ་ཐག་གཅོད་བྱེད་བསྡད་ཀྱི་འདུག་བ། འོ་དེ་ཐག་གཅོད་བྱེད་ཀྱི་འདུག་བ། འོ་ཐག་གཅོད་བྱས་བྱས་འདི་ངེས་པའི་འཛིན་སྟངས་ཡུལ་རེད་བ། མ་རེད་པས། ཐག་གཅོད་བྱས་བྱས་དེ་ང་ཚོ་ཨ་ནི་དྲན་པ་ནང་བསྡད་ཀྱི་རེད་བ། དྲན་པ་ནང་བསྡད་ཀྱི་རེད་བ། དྲན་པ་ནང་བསྡད་ཡོད་ན་དེ་ཨ་ནི་ཁོ་ལ་བེད་སྤྱོད་འདྲ་པོ་ཁོ་ད་ག་དུས་ན་ཁོ་བཏང་དགོས་བྱུང་ན་བཏང་ཆོག་ཆོག་རེད་བ། རེད་བ། དེ་མ་རེད་པས། སོ་སོ་ཕར་ཤར་ཕར་ལོག་ཤེས་ཡ་དེ། ཁོ་ཤར་ཕར་ལོག་ཤེས་ཡ་གི། ལོག་ཤེས་བསྡད་ཡ་དེ་ཁོ་ལམ་ཁ་དེ་ལོག་ས་གི་ལམ་ཁ་དེ། ངེས་པའི་འཛིན་སྟངས་ཀྱི་ཡུལ་རྟོག་པ་དེ་གི་ཡུལ་དུ་བྱས་ནས་རེད་བ། ཁོས་ཐག་གཅོད་བྱས་ཤོག་རེད་བ། ཤར་ལོག་ས་ལམ་ཁ་འདི་རེད་ད་ཟེར་ཐག་གཅོད་བྱས་ནས་དྲན་པ་ནང་བཞག་བསྡད་ཡོད་རེད་བ། དྲན་པ་ནང་བཞག་རྒྱུ་དེ་ཁོ་དེ་བེད་སྤྱོད་བཏང་ནས་ཨ་ནི་ཕར་ལོག་འགྲོ་གི་ཡོད་རེད་བ། རེད་བ། དེ་ནི་ཕར་འགྲོ་གི་རེད། དེ་ནི་མར་འགྲོ་རྒྱུ་ཡོད་མ་རེད། དེ་ནི་ཕར་འགྲོ་གི་རེད། ཨ་མ་མངོན་སུམ་དེ་ཧ་གོ་གི་མ་རེད། ངེས་པའི་འཛིན་སྟངས་ཡོད་མ་རེད་ཁོ་ལ། ཁོ་ལྐུགས་པ་རེད་ཟེར་དངོས་གནས་རེད་དོ། ད་ནི་ང་ཚོ་འདི་ལབ་དགོས་ག་བ་ལས་རེད། ད་དེ་བྱེད་དུས་ང་ཚོ་ཡུལ་བཞིན་དུ་ཡུལ་ཅན་ལ་ཡང་ཡང་ལོག་གི་རྣམ་དབྱེ་འཐད་ལ་ཟེར་རོ། རང་རྒྱུད་པ་རྣམས་ནི་ཡུལ་ཅན་ལ་ཡང་ལོག་གི་རྣམ་དབྱེ་མི་བཞེད་དེ་ཟེར་ད་ཟེར་རོ། སྲིད་པ་རེད་བ། འོ་དེ། ད་ད་གིན་ཡུལ་ཅན་ལ་ཡང་ལོག་དབྱེ་བ་ཞུ་དུས་ང་ཚོ་ཡུལ་ཡང་ལོག་བཞག་པ་ནང་བཞིན་བཞག་རྒྱུ་ཡོད་ས་མ་རེད། རེད་བ། ཁོ་གོ་ལེན་དང་ལོགས་ཀ་བྱས། རེད་བ། ཡུལ་ཅན་ཁོ་རང་འཕྲལ་གྱི་འཁྲུལ་རྒྱུ་གི་གནོད་པ་ཡོད་མེད་ཆ་ནས་བཞག་རྒྱུ་རེད་ཟེར་ད། གཅིག་བྱས་རེད་བ། གཉིས་ནི་ཡུལ་ཅན་དེ་ལོག་ཤེས་ཡིན་པ་དེ། དེ་ཁོ་ན་ཉིད་རྟོགས་པ་ལ་མ་ལྟོས་པའི་འཇིག་རྟེན་རང་ག་བས་རྟོགས་ནུས་པ་དེ། རེད་བ། ཁོ་རང་ཡུལ་ཅན་དེ་རང་གི་འཇུག་ཡུལ་ལ་ཕར་འཁྲུལ་བསྡད་ཡ་དེ། རང་གི་འཇུག་ཡུལ་ལ་འཁྲུལ་བསྡད་ཡ་དེ། དེ་ཁོ་ན་ཉིད་རྟོགས་པ་ལ་མི་ལྟོས་པ། འཇིག་རྟེན་རང་ག་བས་ཁོ་རྟོགས་ཐུབ་ཀྱི་འདུག་ན། རེད་བ། རྟོགས་ཐུབ་ཀྱི་འདུག་ན་ག་རེ། ཡུལ་ཅན་དེ་འདི་འདྲའི་གི་ཡུལ་ཅན་དེ་ཡུལ་ཅན་ལོག་པ་རེད། ཡུལ་ཅན་ལོག་པ། རེད་བ། ད་ཡུལ་ཅན་དེ་རང་གི་འཇུག་ཡུལ་ལ་འཁྲུལ་བ་དེ་དེ་ཁོ་ན་ཉིད་རྟོགས་པ་ལ་ལྟོས་ནས་མ་གཏོགས། དེ་ཁོ་ན་ཉིད་ལ་མ་ལྟོས་པ། དེ་ཁོ་ན་ཉིད་རྟོགས་པ་ལ་མ་ལྟོས་པ། དེ་ནས་རང་གི་འཇུག་ཡུལ་ལ་འཁྲུལ་བ་དེ་རྟོགས་མི་ཐུབ་མཁན་ཅིག་ཡིན་ན། དེ་འཇིག་རྟེན་ཤེས་ངོ་ལ་ལྟོས་པའི་ཡུལ་ཅན་ཡང་དག་དེ་རེད། སྔོ་འཛིན་མངོན་སུམ་དེ་རང་གི་འཇུག་ཡུལ་སྔོན་པོ་ལ་འཁྲུལ་ཡོད་རེད་ད་དེ། རང་གི་འཇུག་ཡུལ་སྔོན་པོ་ལ་འཁྲུལ་བ་དེ་རྟོགས་པ་ལ་རང་ཉིད་ལ་སྔོན་པོ་སྣང་དང་མ་གྲུབ་པ་དེ་རྟོགས་དགོས་རེད། རེད་བ། དེ་སྔོན་ལ་རྟོགས་དགོས་རེད། དེ་རྟོགས་དུས་རང་ཉིད་ལ་སྔོན་པོ་སྣང་དང་མ་གྲུབ་པ་དེ་རྟོགས་དུས་ཙམ་ནས་སྔོན་པོའི་དེ་ཁོ་ན་ཉིད་རྟོགས་འགྲོ་རེད་ད། རེད་བ། ད་མི་བཞེད་དེ་ག་རེ་ཟེར་འདུག་ཡ། རང་རྒྱུད་པ་རྣམས་ནི་ཡུལ་ཅན་ལ་ཡང་ལོག་གི་དབྱེ་བ་མི་བྱེད་དེ། རང་སྣང་མཁན་གྱི་རང་རིག་མངོན་སུམ་སྣང་ཡུལ་ལ་འཁྲུལ་བ་མི་སྲིད་པས། རེད་བ། ད་དེ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་འགྲིག་གི་རེད་བ། ད་འདོད་དོན་སྤྱོད་པའི་དབུ་མ་རང་རྒྱུད་པས་རང་རིག་ཁས་ལེན་གྱི་མ་རེད་བ། རང་རིག་ཁས་མ་ལེན་པ་ཡིན་དུས་ད་རྙོག་དྲ་ཚ་པོ་ཞེ་དྲག་ཆགས་རེད་ང་ཚོ་ལ། རེད་བ། རང་སྣང་མཁན་གྱི་རང་རིག་མངོན་སུམ་ལ་སྣང་བ། རང་སྣང་མཁན་གྱི་རང་རིག་མངོན་སུམ་སྣང་ཡུལ་ལ་འཁྲུལ་བ་མི་སྲིད་པས། སྣང་ཚུལ་ལྟར་དོན་བྱེད་ནུས་མི་ནུས་ཀྱི་རྣམ་དབྱེ་མི་སྲིད་པའི་ཕྱིར་རོ། འདི་ཚོ་ལྟ་དགོས་ད། རེད་བ། ད་ཕར་ཕྱོགས་དེ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་འགྲིག་རྒྱུ་བྱས་རེད་བ། རང་སྣང་ཡུལ་དུ་བྱས་པའི་རང་རིག་མངོན་སུམ་ལ་སྣང་ལྟར་དུ་གྲུབ་པས་ཁྱབ་རེད་ད། ཡུལ་ཅན་ག་འདྲ་ཡིན་ན་ཡང་། ཡུལ་ཅན་ག་འདྲ་ཡིན་ན་རེད་ད། རེད་བ། གལ་སྲིད་དེ་ཁོ་འཁྲུལ་མ་འཁྲུལ་གྱི་ཆ་གཉིས་རང་སྣང་ཡུལ་ཞིག་བློ་ཇི་ལྟར་སྣང་དང་འཁྲུལ་མ་འཁྲུལ་ཆ་གཉིས་ཡོད་ན། རང་རིག་མངོན་སུམ་ལ་འཁྲུལ་ཤེས་ཡིན་ངེས་ཅིག་དང་མ་འཁྲུལ་ཤེས་པ་ཡིན་ངེས་ཅིག་གཉིས་ཡོད་དགོས་རེད་བ། འོ་དེ་ཟེར་དགོས་རེད་ད། ད་འདོད་དོན་དཔྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ། རང་རིག་ཁས་མི་ལེན་པ་ཡིན་དུས་ཨེ་ནི། འདི་དང་གཅིག་པ་བཞག་ས་འདུག་བས། ལ། རྙོག་དྲ་ཚ་པོ་ཞེ་པོ་རེད། ཁོ་རང་ཚོས་ད་གྲུབ་མཐའི་ནང་ཆོས་ཡིན་ལབ་དགོས་ན་ག་ལབ་དགོས་ན་ཧ་གོ་མ་སོང་། གཟུགས་འདྲ་པོ་ཡིན་པ་ཡིན་ན། གཟུགས་རང་ཉིད་སྣང་ཡུལ་དུ་བྱེད་པའི་བློ་དེ། གཟུང་འཛིན་དབང་པོའི་མངོན་སུམ་དེ་རེད་བ། གཟུང་འཛིན་དབང་པོའི་མངོན་སུམ་ལ་སྣང་བ་དང་མ་འཁྲུལ་བ་རྟོགས་ཡ་ཡོད་མ་རེད་དེ། རེད་བ། རེད་བ། རྟོག་པས་ནི་ཁོ་རྟོག་པ་ལ་གཟུགས་སྣང་གི་རེད་དེ། རྟོག་པས་གཟུགས་སྣང་ཡུལ་དུ་བྱེད་ཀྱི་མ་རེད། རེད་བ། ད་གཟུགས་སྣང་ཡུལ་དུ་བྱེད་མཁན་དེ་མ་འཁྲུལ་ཤེས་པ་གཅིག་མ་གཏོགས་བྱེད་ཀྱི་མི་འདུག་བ། མདོ་སྡེ་པ་དང་འདྲ་བོ་རེད་བ། མ་འཁྲུལ་ཤེས་པ་གཅིག་མ་གཏོགས་བྱེད་ཀྱི་མི་འདུག་བ། བྱེད་ཀྱི་མེད་པ་ཡིན་དུས་ཨེ་ནི། དེ་ལ་སྣང་བ་དང་མ་འཁྲུལ་བ་རྟོགས་ས་ཁོ་རང་ཡོད་མ་རེད་ད། སྣང་བ་ལྟར་དུ་གྲུབ་པས་ཁྱབ་རེད་ད་རེད་བ། ཁྱབ་པ་ཡིན་དུས་སྣང་བ་ལྟར་དུ་གྲུབ་པའི་དོན་བྱེད་ནུས་པས་ཁྱབ་འགྲོ་གི་འདུག་བ། དེ་ག་རེ་ཟ། གཟུགས་འདྲ་བོ་དེ་ཚོ་ཡིན་ན། ད་གཟུང་འཛིན་དབང་པོའི་མངོན་སུམ་དེ། གཟུང་འཛིན་དབང་པོའི་མངོན་སུམ་དེ་ད། ཡང་དག་ཀུན་རྫོབ་བཞག་ན་མ་གཏོགས་ལོག་པའི་ཀུན་རྫོབ་བཞག་ས་ཡོད་མ་རེད་བ། དེ་ནང་བཞིན་དེ་ནས་གཟུགས་བརྙན་སྣང་བའི་དབང་པོའི་མངོན་སུམ་དེ། ཡང་དག་ཀུན་རྫོབ་བཞག་ན་མ་གཏོགས་ལོག་པའི་ཀུན་རྫོབ་བཞག་ས་ཡོད་མ་རེད་བ། གཟུགས་བརྙན་སྣང་བའི་དབང་པོའི་མངོན་སུམ་དེ་ལོག་པའི་ཀུན་རྫོབ་བཞག་ན་ཡུལ་ཅན་ལ་ཡང་ལོག་གཉིས་ཆགས་སོང་བ། ཡང་དག་ཀུན་རྫོབ་ནི་ཡོད་པ་རེད་བ། ད་ག་རེ་མེད་པ་རེད། ཡུལ་ཅན་ལ་ལོག་པའི་ཀུན་རྫོབ་ཡོད་མ་རེད། ག་རེ་བྱས་ནས་ཡོད་མ་རེད། རང་རིག་ཁས་ལེན་མཁན་ལུགས་ལ་ད་ལས་སླ་པོ་ཆགས་སོང་བ། གཟུགས་བརྙན་སྣང་བའི་དབང་པོའི་མངོན་སུམ་རེད་བ། གཟུགས་བརྙན་སྣང་བའི་དབང་པོའི་མངོན་སུམ་ཡིན་ན་རང་སྣང་ཡུལ་དུ་བྱེད་པའི་རང་རིག་མངོན་སུམ་ལ་སྣང་བ་ལྟར་དུ་གྲུབ་པས་ཁྱབ་པའི་ཕྱིར། ཕལ་ཆེར་ད་ཚུར་མཐོང་གི་རྒྱུད་ལ་རང་སྣང་ཡུལ་དུ་བྱེད་པའི་མངོན་སུམ་དེ་རང་རིག་མངོན་སུམ་མ་གཏོགས་གཞན་པ་ཡོད་དོ་ཁོ་མ་རེད། ད་གལ་སྲིད་གཞན་སེལ་ཤེས་པའི་མངོན་ཤེས་འདྲ་པོ་དེ་ཡོད་ན་མ་གཏོགས་རོ། གཞན་ཡོད་མ་རེད། ད་འདི་འདོད་དོན་དཔྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་ག་འདྲ་རེད། གཟུགས་བརྙན་སྣང་བའི་དབང་པོའི་མངོན་སུམ་དེ། གཟུགས་བརྙན་སྣང་བའི་མངོན་སུམ་དེ། ཁོ་ཁྲ་ཆིལ་ཁྲོ་ཆིལ་དུ་སླེབས་བསྡད་ཡོད་རེད་བ། རེད་བ། ཁོ་སྣང་དང་མ་འཁྲུལ་བ་རྟོགས་ཡ་ཅིག་ཏུ་ཡོད་རེད་བ། ཁོ་ལ་རེད་བ་སྡིག་འཕེན་གྱི་མ་རེད་ད། ད་རང་སྣང་ཡུལ་དུ་བྱེད་པའི་བློ་ལ། ཕར་ཕྱོགས་ཐལ་འགྱུར་བ་བཞག་པ་ནང་བཞིན་བསམ་བཏང་དགོས་མ་རེད་བ། རང་སྣང་ཡུལ་དུ་བྱེད་པའི་བློ་ལ་ཇི་ལྟར་སྣང་བ་ལྟར་དུ་ད་ཁོ་གྲུབ་དགོས་ཀྱི་རེད་བ། སྣང་བ་ལྟར་དུ་དོན་བྱེད་ནུས་དགོས་ཀྱི་རེད་བ། ད་རང་སྣང་ཡུལ་དུ་བྱེད་པའི་བློ་ག་རེ་བཞག་ལབ་སོང་ན། གཞན་སེལ་ཤེས་པའི་མངོན་ཤེས་འདྲ་པོ། ཡང་མིན་ན་རྣམ་མཁྱེན་བཞག་ཡ་རེད་བ། ལ། རྣམ་མཁྱེན་བཞག་ན་ད་དེ་ནི་ཁག་པོ་ཞེ་པོ་མ་རེད་བ། ལ། ག་རེ་ཟ། རྟོག་པའི་ཚད་མ། ཁོ་རང་རྟོག་པའི་ཚད་མ་ག་རེ་བྱ། མངོན་སུམ་ཚད་མ་རེད། རྗེས་དཔག་ཚད་མ་རེད། ད་མི་གི་ཚིག་གོ་ན་སླེབས་ཀྱི་རེད་བ། ཐལ་འགྱུར་ལུགས་ལ་ཁོ་རང་དབང་པོའི་མངོན་སུམ་དེ། དབང་པོའི་མངོན་སུམ། ཡུལ་ཅན་དབང་པོའི་མངོན་སུམ་དྲན་པའི་དྲན་པ་དེ། ག་རེ་ཟ། སྔོ་འཛིན་འདྲ་བོ་བྱས་ན། ཡུལ་སྔོན་པོ་དྲན་པའི་སྟོབས་ཀྱིས་ཡུལ་ཅན་སྔོ་འཛིན་དྲན་དགོས་རེད་ཁོ། ཡུལ་དྲན་པའི་སྟོབས་ཀྱིས་ཡུལ་ཅན་དྲན་དགོས་རེད་བ། ཡུལ་ཅན་དྲན་པའི་དྲན་པ་དེ། སེམས་ཙམ་པ་རང་རིག་ཁས་ལེན་མཁན་དུ་བྱས་པས་ན་ད་ཡུལ་ཅན་དྲན་པའི་དྲན་པ་དེ་རང་རིག་གིས་མར་དྲན་དགོས་རེད་བ། རེད་བ། རང་རིག་གིས་དྲན་དགོས་རེད་བ། བྱས་ཙང་། ཁོ་དྲན་པ་ནི་མྱོང་བ་ཇི་ལྟ་བ་བཞིན་དུ་རྗེས་སུ་བྱེད་པའི་ཕྱིར་རོ་ཟེར་ལབ་ཀྱི་རེད་བ། ཁོ་ངས་མཐོང་ཟེར་ནས་གསུངས་ཅིག་རང་རིག་མངོན་སུམ་གྱིས་མར་ཡུལ་ཅན་སྔོ་འཛིན་དུ་དྲན་གྱི་རེད། འོ་ན་རང་རིག་ཁོ་རང་སུས་དྲན་གྱི་རེད། ཁོ་རང་ཁོ་རང་དྲན་གྱི་རེད། རེད་བ། རེད་བ། རང་རིག་མངོན་སུམ་ལ་ཡུལ་ཅན་སྔོ་འཛིན་སྣང་བ་དང་། དེ་ནས་རང་རིག་ཡུལ་ཅན་རང་རིག་མངོན་སུམ་ཁོ་རང་། འདི་ཁ་ནང་བསྟན་ལ་གཉིས་སྣང་འདུས་པའི་འཛིན་སྟངས་ཡན་གར་བ་བྱས་ནས་ཁོ་རང་ཁོ་རང་དྲན་གྱི་རེད་ཟེར་ལ། ད་དེ་འདྲ་ཅིག་ལ་གཏུགས་ནས་བཞག་ཤོག་རེད། དེ་ནི་ཡང་འགྲོ་ས་ཡོད་མ་རེད་ད། དེ་གཏུགས་བཞག་ཤོག་རེད་བ། ད་ཐལ་འགྱུར་ལུགས་ལ་འགྲིག་སོང་བ་དང་འགལ་བ། རང་རིག་མི་བཞག་པ་དེ་ཁོ་རང་ཡུལ་སྔོན་པོ་དྲན་པའི་སྟོབས་ཀྱིས་ཡུལ་ཅན་སྔོ་འཛིན་དྲན་འགྲོ་སོང་བ། ཡུལ་དེ་བྱེད་དུས་ཁོ་ཡུལ་ཅན་སྔོ་འཛིན་དྲན་པའི་དྲན་པ་མ་ནི་དྲན་ཤེས་ཀྱི་ཡུལ་ཅན་སྔོ་འཛིན་ལས་གཞན་པའི་ཡུལ་ཅན་ཟུར་པ་ཅིག་དགོས་མ་རེད་ད། རེད་བ། སྔོ་འཛིན་ལས་གཞན་པའི་ཡུལ་ཅན་ཟུར་པ་ཅིག་དགོས་མ་རེད། ད་ད་ལྟ་རང་རྒྱུད་པའི་ལུགས་ལ། རང་རིག་ཁས་མི་ལེན་པའི་རང་རྒྱུད་པའི་ལུགས་ལ། ཐ་སྙད་དུ་ཆོས་དོན་ཁས་ལེན་མཁན་གྱི་རང་རྒྱུད་པའི་ལུགས་ལ། ཡུལ་ཅན་སྔོ་འཛིན་དྲན་པའི་དྲན་པ་དེ་ག་རེ་གིས་འདྲེན་གྱི་རེད་ལབ་སོང་ན། རྙོག་དྲ་ཚ་པོ་ཆགས་ཚར། རེད་བ། ད་ཕལ་ཆེར་ཡུལ་དྲན་པའི་སྟོབས་ཀྱིས་ཡུལ་ཅན་དྲན་ཟེར་དེ་འདྲ་ཅིག་བསམ་བློ་བཏང་ན་མ་གཏོགས། བཏང་ས་མེད་མཁན་འདྲ་པོ་དེ་ཆགས་ཚར་རེད་བ། རེད་བ། ད་ཁོ་རང་དེ་རང་སྣང་ཡུལ་དུ་བྱེད་པའི་བློ་ལ་ཟེར་ཡ་དེ། ཡང་མིན་ན་ཁོ་ཅིག་སོ་སོའི་རྒྱུད་ལ་རང་སྣང་ཡུལ་དུ་བྱེད་པའི་ཡུལ་ཅན་ཅིག་ཡོད་ན། ཡུལ་ཅན་དེ་ལ་སྣང་བ་ལྟར་དུ་གྲུབ་འགྲོ་གི་རེད་མ་གཏོགས་ཅིག་སྣང་བ་ལྟར་མ་གྲུབ་པ་བཞག་ས་ཁོ་རང་ཡོད་མ་རེད་ཟེར་ད་དེ་རེད་བ། ཅིག་ལྟ་བ་མཐའ་བཟུང་བྱེད་དགོས་སོ་རེད། ལྟ་བ་མཐའ་བཟུང་བྱེད་ཡ་རེད་ག་རེ། ལ། རང་སྣང་ཡུལ་དུ་བྱེད་པའི་བློ། ད་རང་རྒྱུད་པའི་གཞུང་ནང་ལོགས་ལ་ཁོ་རང་ཚོ་གི་རང་རིག་དེ་བཀག་ཡོད་རེད་བ། རྟོག་གེ་འབར་བ་རྩ་འགྲེལ་དེ་ཚོ་ནང་ལ་སློབ་དཔོན་ལེགས་ལྡན་གྱི་གཞུང་རྟོག་གེ་འབར་བ་རྩ་འགྲེལ་དེ་ཚོ་ནང་ལོགས་ལ་རང་རིག་བཀག་གི་རེད། སློབ་དཔོན་ཡེ་ཤེས་སྙིང་པོ་གི་བདེན་གཉིས་རང་འགྲེལ་དེ་ཚོ་ནང་རང་རིག་བཀག་བསྡད་ཀྱི་འདུག་བ། རང་རིག་བཀག་ཡོད་རེད་དེ། རང་རིག་བཀག་ནས་རང་ལུགས་ལ་ཨ་ནི་ཡུལ་ཅན་དྲན་པའི་དྲན་པ་ག་འདྲས་སེ་འདྲེན་གྱི་རེད་ཟེར་དེ་འདྲེན་ཚུལ་དེ་གསལ་པོ་ཡོད་མ་རེད་ད། ད་ཐལ་འགྱུར་ལུགས་ལ་ཡིན་ན་ཁོ་རང་གསལ་པོ་ལན་རྒྱག་འོང་རོ། རང་རིག་བཀག་ནས་དེ་ནི་རང་ལུགས་ལ་རང་རིག་མ་སྐྱེས་དྲན་པ་སྐྱེ་ཚུལ་ཐུན་མོང་མ་ཡིན་པ་དེ་ཁོ་ཏག་ཏག་འཇུག་པ་རྩ་འགྲེལ་ནས་གསུངས་བསྡད་ཀྱི་འདུག་ད་དེ་འདྲའི་ཅན་དཔྱད་པ་བྱས་རེད་ཤག་ཐ་སྙད་དུའང་རང་བཞིན་མེད་ན་ཀུན་རྫོབ་ཀྱི་བདེན་པ་མི་སྲིད་པས་བདེན་པ་གཉིས་སུ་བཞག་ཏུ་མེད་པར་འགྱུར་རོ་ཞེ་ན། ཐ་སྙད་དུའང་རང་བཞིན་མེད་ན། ཐ་སྙད་དུའང་རང་གི་མཚན་ཉིད་གྲུབ་པའི་རང་བཞིན་རང་གི་མཚན་ཉིད་གྲུབ་པའི་ཆོས་ཅིག་མེད་ན། ནི་ཀུན་རྫོབ་བདེན་པ་ཡོད་མ་རེད་བ་ཟེར་དགོས་རེད་ད། རེད་བ། ཁོ་བྱ་བ་བྱེད་ནུས་ཀྱི་རྟེན་འབྱུང་གི་དངོས་པོ་ཡོད་མ་རེད་བ་ཟེར་དེ་ནི། དེ་མེད་པ་ཡིན་ན་བདེན་པ་གཉིས་སུ་བཞག་པ་དེ་ད་གང་མི་འདུག་བ་ཟེར་ཏེ། བདེན་པ་གཉིས་སུ་བཞག་པ་བཞག་ཏུ་མེད་པར་འགྱུར་རོ་ཞེ་ན། ཐ་སྙད་ཀྱི་བསམ་པའི་ཐ་སྙད་ཀྱི་བསམ་པའི་ངོར། ཐ་སྙད་ཀྱི་བསམ་པའི་ངོར་བདེན་པ་ཐ་སྙད་ཀྱི་བདེན་པ་ཡིན་གྱི། ཐ་སྙད་དུ་བདེན་པ་མི་སྲིད་པའི་ཕྱིར་ཉེས་པ་མེད་དོ། ག་རེ་རེད། ཀུན་རྫོབ་བདེན་པ་ཟེར་ཡ་དེ་ཐ་སྙད་ཀྱི་བསམ་པའི་ངོར་བདེན་པ། ཐ་སྙད་ཀྱི་བསམ་པའི་ངོར་བདེན་པ་ད་གིན། ཁོ། ཕ་གིར་གྱི་དངོས་པོ་ཞིག་མཐོང་བསྡད་ཀྱི་ཡོད་རེད་བ་ད། དངོས་པོ་ཞིག་མཐོང་དུས་ཙམ་པ་ནི། ང་ཚོ་ཕར་བསམ་བློ་བཏང་ནས། བསམ་བློ་བཏང་ནས་ད། དངོས་པོ་ཕ་གིར་ངོས་འཛིན་བྱས་ལ་ངས་ག་ཅི་ལབ་དགོས་འདུག་བསམ་གྱི་ཡོད་རེད་བ། ངས་ག་རེ་ལབ་དགོས་འདུག་བསམ་བློ་བཏང་ནས་འདོད་ཆགས་མཁན་པོ་གིས། ད་ཆུ་ལབ་ཤོག་ཟེར་བ། ཆུ་ལབ་ཤོག་ཟེར། ཆུ་ཆུ་ཆུ་ཟེར་ཐ་སྙད་འདོགས་དགོས་རེད་བ། རེད་བ། ཁོ་ཆུ་དེ་དངོས་གནས་རྟོགས་པའི་བཏགས་ཙམ་རེད་འདུག་བ། རེད་བ། རྒྱ་གར་ར་དེ་ཚོ་ཡིན་ན་འདི་རེད། དེ་ག་ལ་འོ་ན་དེ་བྱས་ནས་ཡ་བྱས་མ་བྱས་ཟེར་ནས་པ་ནི་ལབ་ཤོག་ཟེར་ད། རེད་བ། པ་ནི་ལབ་ཤོག་ཟེར། ཁོ་ཡུལ་དུས་ཀྱི་ཁོ་རང་ཤེས་གཟུགས་ཀྱི་དངོས་པོ་དེ་ཡ། ཁོ་ལ་ཡ་ངོས་འཛིན་བྱེད་ཡ། ཁོ་ལ་ངོས་འཛིན་བྱེད་ཡ་དང་ཁོ་ཕ་གིར་བེད་སྤྱོད་བྱེད་ཡ་དང་། དེ་ནས་དེ་སྐོར་ལ་ང་ཚོ་ཅིག་ཚིག་དང་ཨ་ནི་ཡི་གེ་དང་དེ་ཚོ་གི་ཐོག་ནས་ཁོ་འགྲེལ་བཤད་བརྒྱབ་ན། དངོས་པོ་དེ་འགྲེལ་བཤད་བརྒྱབ་ན་ཁོ་ད་ཁོ་ལ་མིང་ཅིག་ངེས་པར་སྤྲད་དགོས་རེད། ད་མིང་ཅིག་མ་སྤྲད་ན་ག་རེ་འགྲེལ་བཤད་རྒྱག་དགོས་ད། རེད་ཡ། དང་པོ་མིང་དེ་བཟོ་དགོས་འདུག་མིང་དེ་སུས་བཟོས་རེད་ཟེར་ན་ང་ཚོའི་མི་གིས་བཟོས་རེད། མི་གི་བསམ་བློ་གིས་བཟོས་རྒྱུ་རེད་མ་གཏོགས་དངོས་པོ་ཁོ་རང་གི་མིང་དེ་ཁྱད་མེད་པ། གླེན་ཤ་ང་ཆོས་བྱེད་མཁན་ཟེར་ལབ་རེད་པས། ཡང་ན་ང་ལ་ཆོས་ཟེར་མིང་བཏགས་རོགས་ཟེར་ལབ་རེད་པས། གླེན་ཤ་བ་ང་ཚོའི་མདུན་ལ་མིང་ཞུ་ག་སླེབས་རེད་པས་ཟེར་ན་ཤི། ལ། ང་ཚོ་སྤུ་གུ་སྐྱེས་སོང་ན་བླ་མ་དེ་འདྲ་ཁྲིད་འགྲོ་ནས། རིན་པོ་ཆེ་འདི་ལ་མིང་ཅིག་གནང་རོགས་ཟེར་དོ། སྐུ་སྐྱེ་སང་ལ་མིང་ཞུ་གི་འདུག་འདི་ན་ཞུ་རྒྱུ་རེད་པས་ཟེར་ན། ཨང་ག་རེ། ལ། ཁོ་རང་འདོད་རྒྱལ་འདྲ་བོ་ཅིག་རེད་བ། འདོད་དབང་གིས་ཕར་དངོས་པོ་དེ་དབང་སྒྱུར་བྱས་བཞག་བཟོ་འདྲ་ཆགས་པ་རེད་ད། ཁོ་ཆོས་བྱེད་མཁན་འགྲོ་ཡ་དང་དེ་འདྲ་གང་ཡང་མ་རེད། དངོས་པོ་ཁོ་རང་ཆོས་ཟེར་ལབ་དུས་ཁོ་རེད་བ། ཆོས་ཤིག་ཁོ་ལ་ཆོས་ཤིག་ཐ་སྙད་གྲགས་ནས་རེད་བ། ཁོ་ཆོས་མ་བྱས་རང་བྱས་འགྲོ་ཞིག་ད། མི་ཁ་ཤས་ཡག་པོ་ཡིན་ན་ཡང་མི་ཚང་མ་གིས་ཨ་ནི་ཁོ་སྡུག་ཅག་རེད། ཁོ་སྡུག་ཅག་རེད། ཁོ་མི་ཡག་པོ་ཡོད་མ་རེད། སྡུག་ཅག་རེད་ལབ་བསྡད་ན། ཁོ་རང་མི་དེ་ཚོད་མ་ཐིག་ནས་ང་སྡུག་ཅག་ཞེ་པོ་ཅིག་ཆགས་ཡོང་ས་ས་ཁོ་སྡུག་ཅག་ཆགས་ཀྱི་འདུག་བ། མི་ཁ་ཤས་སྡུག་ཅག་འདུག་བ། ཁ་ཆུ་མ་བྱས་ད་ཁོ་ད་མ་བྱུང་ཞོར་བསམ་ནས་ཁོ་མི་བསད་ཇག་རྒྱག་འདྲ་མི་འདྲ་བྱེད་ཀྱི་འདུག་བ། རེད་བ། ཁོ་ངོ་ཚ་མེད་མཁན་བཟོས་ང་ཚོ་བཟོས་བཞག་རེད་བ། ང་ཚོ་གིས་ཁོ་ཡག་པོ་ཡོད་རེད་ཟེར་ལབ་དགོས་དགོས་ས་རེད། རེད་བ། ཏོག་ཙམ་ནོར་འཁྲུལ་ཡོད་ན་འདི་གཙོ་བོ་མ་བྱེད་པ་བྱས། ཁོ་ཡག་ཐག་ཆོད་ཡོད་རེད། ཁོ་ཡག་པོ་ཡོད་ལབ་ན། དེ་གིས་ཁོ་རང་རང་ཚོད་ཟིན་ཡ་དང་། ངོ་ཚ་ཁྲེལ་ཡོད་སྐྱེ་ཡ་དང་། རེད་བ། ཨ་ནི་མི་གི་རིན་ཐང་བཞག་གི་འདུག་བསམ་ནས་ཁོ་ཡག་པོ་བྱས་ལ། བསམ་བློ་འདི་འདྲ་ཁོ་བདེ་བ་ཡོང་དགོས་ས་རེད་བ། ཁོ་བདེ་བ་ཡོང་དགོས་ས་རེད་བ། བྱས་ཙང་ང་ཚོ་ཐ་སྙད་ཀྱི་སྡུག་ཅག་བཟོ་དགོས་རེད་བ། ད་ཁོ་འདི་སྲིད་འཛིན་སྲིད་བློན་འདི་ཚོ་ཁོ་ཡར་མ་ཕེབས་མ་ཁེལ་གྱི་སྔོན་ལ་ཁོས་སྐད་ཆ་བཤད་སྟངས་དང་རྣམ་འགྱུར་བསྟན་སྟངས་འདྲ་བོ་ཅིག་བྱེད་དུས་ཙམ་པ་འདི་མི་ས་ཡ་མང་པོ་ཁོ་རྗེས་སུ་འབྲངས་ནས་ཁོ་ཡག་པོ་འདུག་བསམ་ནས་འོས་འདྲ་ཅིག་བླུགས་རེད་བ། ཁོ་རེད་བ། འོས་བླུགས་དུས་ཁོ་དོན་དངོས་ལ་ཡང་དེ་འདྲ་རེད་བསྡད་མི་འདུག་བ། རེད་བ། དོན་དངོས་ལ་ཡང་སྲིད་འཛིན་ཁེལ་ཚར་སོང་ན་དཔེ་མི་མང་ལ་སྡུག་པོ་ཞེ་པོ་བཏང་ཡོང་འདུག་བ། ཁ་ཤས་ཀྱིས། མང་པོ་ཡོད་རེད་འདི་འདྲ། ཐ་སྙད་དོན་མཐུན་ཟེར་ད་རྙོག་དྲ་ཆེན་པོ་ཆགས་སོང་བ་རེད་བ། ཐ་སྙད་དོན་མཐུན་ཟེར་དེ། ཐ་སྙད་གྲགས་ཙམ་གྱིས་བཞག་དགོས་ཀྱི་ཡོད་པ་གང་ཞིག་ལ། ཨ་ནི་ཐ་སྙད་ཀྱི་དབང་གིས་གང་ཤར་ཐམས་ཅད་ཡོད་དགོས་ཡ་དང་ཡིན་དགོས་ཡ་དང་མ་ཡིན་དགོས་ཡ་དེ་འདྲ་མ་རེད། ད་གང་ཚོ་གོ་འདུག་འོ་དེ་བྱས། ད་དེ་ལ་བདེན་པ་གཉིས་ཀྱི་མཚན་གཞི་དང་མཚན་ཉིད་དང་མཚན་གཞི་ལ་མཚན་ཉིད་ངེས་བྱེད་ཀྱི་ཚད་མ་དང་འཕགས་པའི་མཉམ་གཞག་གི་དེ་ཁོ་ན་ཉིད་གཟིགས་པའི་ཚུལ་ལོ། ད་མང་པོ་ཞིག་འདུག་དང་པོ་ནི། དངོས་ཀུན་ཡང་དག་བརྫུན་པར་མཐོང་བ་ཡིས། དངོས་ཉིད་ངོ་བོ་ཉིད་ཞེས་གསུངས་པ་ལྟར་ཕྱི་ནང་གི་དངོས་པོ་འདི་རྣམས་བྱིས་པ་རྣམས་ཀྱིས་ཀྱང་རྟོགས་པར་ནུས་པའི་ཐ་སྙད་པའི་ཤེས་པས་རྙེད་པ་དང་། གང་ཞིག་ལྟ་བའི་ཕྱིར་དུ། འཕགས་པའི་ལམ་བསྒོམས་པ་འབྲས་བུ་དང་བཅས་པར་འགྱུར་བ་དོན་དམ་དཔྱོད་པའི་ཚད་མས་རྙེད་པའི་དོན་གཉིས་ཏེ། གང་ཞིག་ལྟ་བའི་ཕྱིར་དུ་འཕགས་པའི་ལམ་བསྒོམས་པ་འབྲས་བུ་དང་བཅས་པར་འགྱུར་བ། དོན་དམ་དཔྱོད་པའི་ཚད་མས་རྙེད་པའི་དོན་གཉིས་ཏེ། ཕྱི་ནང་གི་དངོས་པོ་འདི་རྣམས་བྱིས་པ་རྣམས་ཀྱིས་ཀྱང་རྟོགས་པར་ནུས་པའི་ཐ་སྙད་པའི་ཤེས་པས་རྙེད་པ་དང་། དེ་ལ་བྱིས་པ་རྣམས་ལ་བདེན་པར་གྲགས་པའི་སྔོན་པོ་ལ་སོགས་པ་ཀུན་རྫོབ་ཀྱི་བདེན་པ་ཡིན་ལ། དངོས་པོ་རང་བཞིན་མེད་པ་ནི་དོན་དམ་པའི་བདེན་པ་ཡིན་ནོ། གང་ཞིག་སྔོན་པོ་ལ་སོགས་པ་བྱིས་པ་རྣམས་ཀྱི་ངོར་ཀུན་རྫོབ་ཀྱི་བདེན་པ་ཡིན་ནོ་ཞེས་ཟེར་བ་དེ་དག་གིས་ལོག་པར་སྨྲ་བ་ཡིན་ཏེ། སྔོན་པོ་ཀུན་རྫོབ་ཀྱི་བདེན་པ་རྟོགས་པ་ལ་དེའི་སྔོན་དུ་བདེན་འཛིན་གྱི་སྒྲོ་འདོགས་ཆོད་པ་འགྲོ་དགོས་པའི་ཕྱིར་རོ། ད་དགོངས་པ་རེ་ཟེར་འདྲ་བོ་རེད་ཤག་རེད་བ། གཉིས་པ་ལ་ཁ་ཅིག་ཀུན་རྫོབ་བདེན་པའི་མཚན་ཉིད་རྟེན་འབྲེལ་སྣ་ཚོགས་སུ་སྣང་བ་དང་། དོན་དམ་བདེན་པའི་མཚན་ཉིད་རང་བཞིན་སྤྲོས་བྲལ་གང་ཞིག་ཡོངས་གཅོད་དུ་ཤེས་བརྗོད་ཀྱི་གཞལ་བྱ་ལས་འདས་པ་ཞེས་ཟེར་རོ། དེ་ལྟར་ན་ལྟ་བ་མ་གོ་བའི་བྱིས་པ་རྣམས་ཀྱིས་ཀྱང་ཀུན་རྫོབ་བདེན་པའི་དོན་མངོན་སུམ་དུ་རྟོགས་པར་འགྱུར་བས། བདེན་འཛིན་གྱི་སྒྲོ་འདོགས་མངོན་སུམ་ཚད་མའི་སྟོབས་ཀྱིས་ཆོད་པར་འགྱུར་རོ། ཁ་ཅིག་ཀུན་རྫོབ་བདེན་པའི་མཚན་ཉིད་ག་རེ་བཞག་རེད། རྟེན་འབྲེལ་སྣ་ཚོགས་སུ་སྣང་བ། སྟབས་བདེ་བོ་རུ་བཞག་འདུག་ད་རྟེན་འབྲེལ་སྣ་ཚོགས་སྣང་བ་དེ་གིས་ང་ཚོའི་སེམས་དེ་མགོ་སྐོར་ཐེབས་རེད་ད། དེ་ལྟ་ན་གང་ཟག་དེ་འཕགས་པར་ཐལ་ལོ། རྣམ་བཅད་ཙམ་དུ་གྲུབ་པའི་དགག་པའང་དོན་དམ་བདེན་པར་འགྱུར་ཏེ། རང་བཞིན་གྱིས་སྤྲོས་བྲལ་གང་ཞིག་ཡོངས་གཅོད་དུ་ཤེས་བརྗོད་ཀྱི་གཞལ་བྱ་ལས་འདས་པའི་ཕྱིར། ཡོངས་གཅོད་དུ་མ་གྲུབ་པའི་ཕྱིར་རྟགས་སྔ་མ་གྲུབ་སྟེ། རང་བཞིན་གྱིས་སྤྲོས་བྲལ་མ་ཡིན་ན། ག་རེ། རང་བཞིན་གྱིས་སྤྲོས་བྲལ་མ་ཡིན་ན་བདེན་པར་གྲུབ་པར་འགྱུར་རོ། དེས་ན་ཐ་སྙད་པའི་ཚད་མས་དངོས་སུ་རྙེད་པ་ཀུན་རྫོབ་ཀྱི་བདེན་པའི་དོན་དང་། མཐར་ཐུག་དཔྱོད་པའི་རིགས་ཤེས་ཀྱིས་དངོས་སུ་རྙེད་པ་དོན་དམ་བདེན་པའི་དོན་ནོ་ཟེར། ད་འདི་ནང་ལ་ང་ཚོ་བདེན་གཉིས་ཀྱི་མཚན་ཉིད་བཞག་ཚུལ་ཡང་། སྤྱོད་འཇུག་དར་ཊིཀ་དང་མི་འདྲ་བ་ཅིག་རེད་འདུག་བ་དེ། རྒྱལ་ཚབ་རིན་པོ་ཆེ་གིས་རེད་བ། ཀུན་རྫོབ་བདེན་པའི་མཚན་ཉིད་ག་རེ་བཞག་རེད། ཐ་སྙད་པའི་ཚད་མས་དངོས་སུ་རྙེད་པ། ཐ་སྙད་པའི་ཚད་མས་དངོས་སུ་རྙེད་པ། ཀུན་རྫོབ་བདེན་པའི་དོན་དང་། མཐར་ཐུག་དཔྱོད་པའི་རིགས་ཤེས་ཀྱིས་དངོས་སུ་རྙེད་པ་དོན་དམ་བདེན་པའི་དོན་ཡིན་གསུངས་ཤག་དངོས་སུ་རྙེད་པ། དངོས་སུ་རྙེད་པ། དངོས་སུ་རྙེད་པ། དཔྱོད་པ་བྱས། དཔྱོད་པ་བྱས། གསུམ་པ་ལ་དོན་དམ་བདེན་པའི་མཚན་ཉིད་ངེས་བྱེད་དང་ཀུན་རྫོབ་བདེན་པའི་མཚན་ཉིད་ངེས་བྱེད་དང་ཀུན་རྫོབ་བདེན་པ་དང་ཀུན་རྫོབ་ཙམ་དུ་ཕྱེ་བའི་ཚུལ་ལོ། དང་པོ་ནི། མྱུ་གུ་རང་བཞིན་མེད་པར་རིགས་ཤེས་ཀྱིས། དང་པོ་ནི། མྱུ་གུ་རང་བཞིན་གྱིས་མེད་པར་རིགས་ཤེས་ཀྱིས་དངོས་སུ་རྟོགས་པ་ན། དེ་རིགས་ཤེས་ཀྱིས་རྟོགས་པའི་ལྡོག་པ་དེ་ཉིད་ཤུགས་ལ་རྟོགས་པ་ཡིན་ཏེ། མྱུ་གུ་རང་བཞིན་མེད་པ་ལ་བློ་ཁ་ཕྱོགས་ཏེ་མངོན་སུམ་དུ་མ་རྙེད་པའི་སྒྲོ་འདོགས་རིགས་ཤེས་ཀྱིས་ཆོད་པའི་ཕྱིར། མཚན་གཞི་ངེས་བྱེད་ཀྱི་ཚད་མ་ཉིད་ཀྱིས་མཚན་ཉིད་ཀྱང་ཤུགས་ལ་རྟོགས་པ་ཡིན་ནོ་ཟེར། དེ་ག་རེ་གསུངས་སོང་། དོན་དམ་བདེན་པའི་མཚན་ཉིད་ངེས་བྱེད་དེ་རེད་བ། མྱུ་གུ་རང་བཞིན་མེད་པར་རིགས་ཤེས་ཀྱིས་དངོས་སུ་རྟོགས་པ་ན། འོ་རེད། མྱུ་གུ་རང་བཞིན་མེད་པ་དེ་རིགས་ཤེས་དངོས་སུ་རྟོགས་པ་བྱེད། རྟོགས་རྒྱུ་བྱེད་རེད་བ། མྱུ་གུ་རང་བཞིན་མེད་པར་རྟོགས་པའི་རིགས་ཤེས་རྗེས་དཔག་དངོས་སུ་རྟོགས་པ་བྱེད་ཡ། དེ་རིགས་ཤེས་ཀྱིས་རྟོགས་པའི། དེ་རིགས་ཤེས་ཀྱིས་རྟོགས་པའི་ལྡོག་པ་དེ་ཉིད་ཤུགས་ལ་རྟོགས་པ་ཡིན་ཏེ། ད་དེ་ཆ་ཚང་པོ་བྱས་མ་སོང་ཨ། ཨ་ནི་མྱུ་གུ་རང་བཞིན་མེད་པར་རྟོགས་པའི་རིགས་ཤེས་ཚད་མ་དེ་གིས། རེད་བ། མྱུ་གུ་རང་བཞིན་མེད་པ་དེ་དངོས་སུ་རྟོགས་ཡོང་དུས་ཙམ་པ་ནི། དེ་རིགས་ཤེས་ཀྱིས་རྟོགས་པ། དེ་རིགས་ཤེས་ཀྱིས་རྟོགས་པའི་ལྡོག་པ་ག་དེ། མྱུ་གུ་རང་བཞིན་མེད་པ། མྱུ་གུ་རང་བཞིན་མེད་པ་དེ་རིགས་ཤེས་ཀྱིས་རྟོགས་པའི་ལྡོག་པ་དེ། རིགས་ཤེས་ཀྱིས་རྟོགས་པའི་ལྡོག་པ་ཤུགས་ལ་རྟོགས་དགོས་རེད་ས། ལ། ད་ཡི་གེ་འདི་འདུག་བ། ཐ་སྙད་དཔྱོད་པའི་རིགས་ཤེས་ཀྱིས་དངོས་སུ་རྙེད་པ་སྦྱོར་བ། ཐ་སྙད་དཔྱོད་པའི་ཁོ་རང་མྱུ་གུ་རང་བཞིན་མེད་པ་དེ་ཐ་སྙད་དཔྱོད་བྱེད་ཀྱི་རིགས་ཤེས་ཀྱིས་ཁོ་དངོས་སུ་རྙེད་བཞག་རྒྱུ་ཡིན་པ་ཆེ། དངོས་སུ་རྙེད་བཞག་པའི་ཆ་སྦྱོར་བ། དངོས་སུ་རྙེད་བཞག་པའི་ཆ་དེ་ནི་རིགས་ཤེས་དེ་གི་ཤུགས་ལ་རྟོགས་དགོས་རེད་ས། རིགས་ཤེས་རྗེས་དཔག་དངོས་སུ་ག་རེ་རྟོགས་དགོས་རེད། མྱུ་གུ་རང་བཞིན་མེད་པ་རྟོགས། རོ། རང་ཉིད་རང་བཞིན་མེད་པ་ཁོ་རང་ནི་ཡུལ་ཅན་རིགས་ཤེས་ཀྱིས་རྟོགས་པ་དེ་ཤུགས་ལ་རྟོགས་ས། ད་དེ་འདྲ་ཅིག་མ་ལ་རང་ལ་རེད་རོ། ད་རང་རིག་ཁས་ལེན་མཁན་དེ་ཚོ་ལུགས་བྱས་པ་ན་རང་རིག་དེ་གིས་རྟོགས་དགོས་པ་རེད། ད་ལྟ་རིགས་ཤེས་ཁོ་རང་རྟོགས་དགོས་མ་རེད། དཔེར་ན་ང་ཚོ་སྔོ་འཛིན་དེ། སྔོ་འཛིན་སྔོན་པོ་ལ་ཚད་མ་སོང་། རེད་བ། སྔོ་འཛིན་ཚད་མ་དེ་སྔོ་འཛིན་གྱི་སྔོན་པོ་དངོས་སུ་རྟོགས་དུས་ཙམ་པ་ནི་རང་ཉིད་སྔོན་པོ་ལ་ཚད་མ་སོང་བ་དེ་སྔོ་འཛིན་གྱི་ཤུགས་ལ་རྟོགས་ཀྱི་མ་རེད། དེ་ཡུལ་ཅན་ལ་ཡོད་པ་དེ་རེད་ད། ཡུལ་ཅན་ལ་ཡོད་པ་དེ། ཚད་མ་སོང་བ་ཟེར་དེ་ཡུལ་དང་ཡུལ་གཉིས་ཀ་ལ་ཡོད་རེད་བ། ཡུལ་ཅན་ལ་ཡོད་པ་དེ་སྔོ་འཛིན་ཁོ་རང་ཤུགས་ལ་རྟོགས་ཀྱི་མ་རེད། དེ་ག་རེ་གི་ཤུགས་ལ་རྟོགས་ཀྱི་རེད། རང་རིག་ཁས་ལེན་མཁན་ཡིན་ན། རང་རིག་ཁས་ལེན་མཁན་ཡིན་ན། སྔོ་འཛིན་མྱོང་བྱེད་རང་རིག་དེ་གིས་རྟོགས་ཀྱི་རེད། སྔོ་འཛིན་མྱོང་བྱེད་རང་རིག་དེ་གིས། སྔོ་འཛིན་དངོས་སུ་རྟོགས་ནས་ཤུགས་ལ་ག་རེ་རྟོགས་ཀྱི་རེད་ཟེར་ན། སྔོ་འཛིན་དེ། སྔོ་འཛིན་གྱི་སྔོན་པོ་རྟོགས་བསྡད་ཀྱི་ཡོད་པ་དེ། སྔོ་འཛིན་གྱི་བྱ་བ་འདྲ་བོ་དེ། སྔོ་འཛིན་གྱི་ལས་ཀ་འདྲ་བོ་དེ་ཤུགས་ལ་རྟོགས་དགོས་ཁོ་གི། དཔེར་ན་ང་ཚོ་མི་འདྲ་བོ་ཅིག་ན་མི་དེ་གི་དངོས་སུ་རྟོགས་ནས་མི་དེ་གི་ལས་ཀ་ག་རེ་བྱེད་དགོས་པ་དེ་ཤུགས་ལ་རྟོགས་ཡ་རེད་སྦྱོར་བ་དེ་ཚོར་བསམ་སྟངས་དང་། ཁོ་ཨ་ལས་ཁོ་ལྷ་ཁྲིད་དགོས་ཡོད་ཟེར་གི་འདུག་མི་དེ་མཐོང་གི་རེད་བ། ཨ་ལས་ཁོ་ལྷ་ཁྲིད་དགོས་ཡོད་ཟེར་གི་འདུག་ཁོ་མོ་ཊ་བཏང་མཁན་རེད་ཟེར་གི་འདུག་རེད་བ། འོ་དེ། ཁོ་དམག་མི་རེད་ཟེར་གི་འདུག་འོ་དེ་འདྲ་བོ། ཁོ་ཆོས་པ་རེད་ཟེར་གི་འདུག་ཁོ་ཆོས་བྱེད་མཁན་ཡིན་པའི་སྐད་ཆ་རེད་བ། དེ་གཉིས་ལོགས་ཀ་འདུག་བ། འདི་གསུང་དགོས་ས་རེད། ད་ག་འགྲོ་སོང་། ལ། དེ་དཔྱད་པ་ཅིག་བྱེད་དགོས་འདུག་ད། གཉིས་པ་ནི་སྔོན་པོ་དེ་ཐ་སྙད་པའི་ཤེས་པ་འཁྲུལ་པ་ཙམ་གྱིས་རྙེད་པ། རྙེད་པ་གྲུབ་པ་ལ་སྔོན་པོ་འཇལ་བའི་ཚད་མ་འཁྲུལ་ཤེས་སུ་གྲུབ་དགོས་ལ། གཉིས་པ་ནི་སྔོན་པོ་དེ་ཐ་སྙད་པའི་ཤེས་པ་འཁྲུལ་པ་ཙམ་གྱིས་རྙེད་པ་གྲུབ་པ་ལ་སྔོན་པོ་འཇལ་བའི་ཚད་མ་འཁྲུལ་ཤེས་སུ་གྲུབ་དགོས་ཀྱི་ཡོད་པ་བྱས། སྔོན་པོ་འཇལ་བའི་ཚད་མ་འཁྲུལ་ཤེས་སུ་གྲུབ་དགོས་ལ། དེའང་སྔོ་འཛིན་ལ་སྣང་བ་ལྟར་གྱི་རང་མཚན་མ་གྲུབ་པ་རིགས་ཤེས་ཀྱིས་རྟོགས་པ་ལ་ལྟོས་པས་ཟེར་ཞིག་འདུག་མཐར་ཐུག་དཔྱོད་པའི་རིགས་ཤེས་དང་། སྔོན་པོ་འཇལ་བའི་ཐ་སྙད་པའི་ཤེས་པ་གཉིས་ལ་ལྟོས་ནས་མཚན་གཞི་ངེས་པར་བྱེད་པ་ཡིན་ནོ་ཟེར། སྔོན་པོ་དེ་ཁོ་ཀུན་རྫོབ་བདེན་པའི་མཚན་གཞི་ཡིན་པ་ངེས་པ་ལ་ཚད་མ་གཉིས་ཀ་དགོས་ཀྱི་འདུག་མཐར་ཐུག་དཔྱོད་བྱེད་རིགས་ཤེས་ཚད་མ་དང་ཐ་སྙད་དཔྱོད་རིགས་ཤེས་ཚད་མ་གཉིས་ཀ་དགོས་ཀྱི་འདུག་རེད་བ། དེ་རེད། ད་དེ་ནས་མར་ང་ཚོ་འདི་གསུམ་པ་དེ་མི་དགོས་བྱས། ད་དེ་ནས་མར་ང་ཚོ། འབྲས་བུ་ས་ཡི་གནས་སྐབས་སུ་ཇི་སྙེད་པ་ཇི་སྲིད་མཐོང་མ་དམིགས་ཟེར་དེ་ག་པར་འདུག་འདི་ཧྲོ་སུ་ཅིག་མར་ཀློག་ཤག་ཁྱོད་ཚོ་འདི་ཡོད་རེད་པས། ཚོ་ག་དུས་ཡོད་རེད། ཉིན་ཚོགས་རེད་ག་རེད་འདི་རེད། སྒྲོལ་མ་ཉིན་ཚོགས། ཚོགས་ལ་ཕེབས་དགོས་ན་ད་ང་ཚོ་འདི་བ་བཞག་མི་འགྲོ་ཨ་ནི། འདི་གི་འདི་ག་པར་འདུག་ང་ཚོ་འདི་རྗེས་མ་དེ་ལ་ཀློག་ཤག་འབྲས་བུ་ས་ཡི་གནས་སྐབས་སུ་ཇི་སྙེད་པ་ཇི་སྲིད་མཐོང་མ་དམིགས་པ་ཟེར་བརྗོད། མགོ་ལ་ཡ་འདུག་དཀའ་གནད་བརྒྱད་ནང་དཀའ་གནད་གཅིག་དེ་ཡིན་པ་ཡ། གསུམ་པ་ཐ་སྙད་དུ་ཞུ་ན་ཁས་མི་ལེན་པ། ལ། འོ་དེ་བརྒྱད་པ། བརྒྱད་པ་སངས་རྒྱས་ཇི་སྙེད་པ་མཁྱེན་ཚུལ་ལ་ཟེར་བ་ད་འདི། འདི། བསྡུས་བསྡུས་བརྗོད་འདི་ང་ཚོ་རྗེས་ལ་ཀློག་རྒྱུ་ཞིག་ད་འདི་བཞག་ཞོག་ནི། ཁྱོད་ཉིད། ཚོགས་ལ་ཆུ་ཚོད་10་པ་ཞིག་འགྲོ་དགོས་རྒྱུ་རེད།